འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་སྐུ་ཁམས་བཟང་ཟེར་ནས་ཞུ་ཡ་དང་། ཨ་ནི་ད་ཁ་སང་ང་ཚོ་འདི་ཤོག་གྲངས་114། དེའི་ཁ་ཐུག་ལ་ཡ་ད་ང་ཚོ་བདེ་འགྲོ་གི་ལུས་རྟེན་འདི་འདྲའི་ཕུན་སུམ་ཚོགས་པ་ཞིག་ཐོབ་པའི་གནས་སྐབས་དེ་ལ་སོ་སོ་གི་དགེ་བ་མ་བསྒྲུབས་པ་ཡིན་ན། ཨ་ནི་ནམ་ཞིག་གི་ཚེ་ན་སོ་སོ་ངན་སོང་དང་སྡུག་བསྔལ་གྱི་གནས་ལ་ལྷུང་བ་དེ་ཡི་ཚེ། སོ་སོ་སྐྱབས་མེད་མགོན་མེད་ཆགས་ཀྱི་རེད། དེའི་སྐབས་ལ་ཡང་སོ་སོ་ལ་སྐད་སྐུལ་ཅིག་བྱེད་ཡ་ཡོད་མ་རེད། སོ་སོ་འགྱོད་པ་སྐྱེས་པ་ཡིན་ན་ཡང་དེའི་སྐབས་ལ་ཡང་སྐད་སྐུལ་ཅིག་ཕན་ཐོགས་ཡོང་གི་ཡོད་མ་རེད་ཟེར། འོ་ད་དེ་འདྲ་ཅིག་སོང་། ད་དེའི་འོག་ཏུ་ལ་ཨ་ནི་ག་རེ་ཡོང་གི་ཡོད་རེད་ཟེར་ཏེ། ད་ངན་འགྲོ་སྐྱེས་སོང་པ་ཡིན་ན་ག་འདྲ་ཡོད་རེད་ཟེར་དུས་སྒང་ལ། ད་ངན་འགྲོ་སྐྱེས་སོང་པ་ཡིན་ན་ཧ་ཅང་གི་ཨ་ནི་ཐར་ཁག་པོ་རེད་ཟེར། ངན་སོང་ལས་ཐར་ཤིན་ཏུ་ནས་ཀྱང་ཁག་པོ་རེད་ཟེར། འོ་དེ་གསུང་གོ། ད་རྩ་ཚིག་བྱས་པ་ཡིན་ན། དགེ་བ་དག་ཀྱང་མ་བྱས་ལ། བྱས་ཙང་། སོ་སོ་གི་དགེ་བ་སྒྲུབ་པའི་གོ་སྐབས་ཡོད་པའི་སྐབས་དེ་ལ་ཡང་དགེ་བ་དེ་ཡང་ཏག་ཏག་མ་བྱས་པ་དང་། སྡིག་པ་དག་ཀྱང་ཉེར་བསགས་ན། ད་སྡིག་པ་དེ་ཚོ་དངོས་གནས་དྲང་ནས་སོ་སོ་གི་དཔེ་ཁྱོན་ནས། འོ་དེ་ནི་དཔེ་ཅིག་ཧ་ཅང་གི་མང་པོ་དེ་ནི་བསགས་པ་ཟེར། ཉེ་བར་བསགས་པ་ཟེར་དུས་སྒང་ལ་དཔེ་སྡིག་པ་དཔེ་ཤིན་ཏུ་ནས་མང་པོ་བསགས་པ། དེ་འདྲ་བསགས་པ་ན། བསྐལ་པ་བྱེ་བ་བརྒྱར་ཡང་ནི། ད་ད་ག་ཚོད་བསྐལ་པ་གསུམ་དེ་འདྲ་རེད་མི་འདུག་བསྐལ་པ་བྱེ་བ། འོ་བསྐལ་པ་བྱེ་བ་བརྒྱར་ཡང་ནི། བདེ་འགྲོའི་སྒྲ་ཡང་ཐོས་མི་འགྱུར། དེ་འདྲ་ཅིག་རེད་ད། འོ་སོ་སོ་དགེ་བ་བྱེད་པའི་གོ་སྐབས་ཡོད་པའི་སྐབས་དེ་ལ་དགེ་བ་མ་བྱེད། སྡིག་པ་ནི་ང་ཚོ་ཁ་ཞོར་ལག་ཞོར་གྱི་དཔེ་ཁྱོན་ནས་ཧ་ཅང་གི་དེ་ཅིག་ཡོང་གི་རེད་བ། འོ་དེ་འདྲ་ཅིག་བྱས་པ་ཡིན་ན་ད་སྡིག་པའི་ལས་དེའི་གི་སྟོབས་ཀྱིས། ཨ་ནི་དམྱལ་བ་ལ་དེ་ནས་ཁོ་དམྱལ་བའི་གནས་ལ་ཡང་བསྐལ་པ་ནས་བསྐལ་པ། དེ་ཡང་བསྐལ་པ་ད་ག་ཚོད་མ་ཡིན་པ་བསྐལ་པ་བྱེ་བ་བྱེ་བ་དེ་འདྲའི་གནས་ཀྱི་ཡོང་གི། དེ་ཡང་ལས་ངན་པའི་གི་དེ་ནས་རྣམ་སྨིན་འོ་དེ་འདྲའི་གི་གཅིག་ལ་བརྟེན་ནས་ཀྱང་དེ་འདྲའི་གནས་ཀྱི་ཡོང་གི་ཡོད་རེད། ཨ་ནི་བདེ་འགྲོ་གི་སྒྲ་ཡང་ཐོས་མི་འགྱུར། ཡང་ཞེས་པའི་ཡང་སྒྲ་དེ་ག་རེ་རེད་ཟེར། བདེ་འགྲོ་ལྷ་དང་མི་ཡི་ལུས་རྟེན་མི་ཐོབ་པ་མ་ཟད། བདེ་འགྲོ་ཞེས་པའི་ཨ་ནི་སྒྲ་ཙམ་ཡང་ཁོ་དེ་ནི་མ་ཐོས་ས་དེ་འདྲ་ལ་སྐྱེ་འགྲོ་གི་རེད། བྱས་ཙང་བདེ་འགྲོ་གི་ལུས་རྟེན་ཐོབ་པ་ད་དེ་ནི་ལྟ་ཞོག་བདེ་འགྲོ་ཞེས་པའི་སྒྲ་ཡང་དེ་ནི་མ་ཐོས་ས་དེ་འདྲ་ལ་སྐྱེ་གི་རེད། འོ་ད་དེ་ཧ་ཅང་གི་ཉེན་ཁ་ཆེན་པོ་འདུག་ཨ། དེ་འདྲ་གཅིག་སོང་། ད་དེ་ནི་ང་རང་ཚོ་ད་ལྟའི་གནས་སྐབས་ཀྱི་ལུས་རྟེན་འདི་འདྲ་ཞིག་ཧ་ཅང་གི་རྙེད་ཁག་པོ་རེད། དེ་རྙེད་དཀའ་བོ་ཡིན་པའི་རྒྱུ་མཚན་ཅིག་གསུང་གི་འདུག་ཨ། དེ་དལ་འབྱོར་རྙེད་དཀའ་བའི་རྒྱུ་མཚན་ནི། འོ་དེ་རེད། དེ་ཉིད་ཕྱིར་ན་བཅོམ་ལྡན་གྱིས། རྒྱུ་མཚན་དེའི་ཕྱིར་ན། བཅོམ་ལྡན་འདས་ཀྱིས། ད་གཞུང་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་སྒང་། རྒྱ་མཚོ་ཆེ་རེག་དབྱིངས་གཉའ་ཤིང་གིས། པུ་ཀར་རུས་སྦལ་མགྲིན་ཆུ་ལྟར། མི་ཉིད་ཤིན་ཏུ་ཐོབ་དཀའ་གསུངས། ད་དེ་དང་པོ་དཔེ་གཅིག་གི་སྒོ་ནས་གསུང་གི་འདུག་དཔེར་ན་ང་ཚོ་འཇིག་རྟེན་གྱི་ཁམས་འདིར། ཚང་མ་དེ་རྒྱ་མཚོ་ཆེན་པོ་ཆགས་ནས་ད་ཨ་ལས་དཔེ་བཞག་དགོས་ད། འོ་དེ་ནས་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་དེ་ཉིད་རྒྱ་མཚོ་ཆེན་པོ་ཅིག་ལ་འོ་གྱུར་སོང་པ་ཡིན་ན། ད་དེའི་རྒྱ་མཚོ་ཆེན་པོ་གི་སྒང་འདི་ལ་ཡང་གཉའ་ཤིང་ཟེར་ན་ང་ཚོ་ནམ་རྒྱུན་རྨོ་རྒྱག་འོང་དུས་སྒང་ལ་ཡང་དེ་ནས་འོ་སེམས་ཅན་གྱི་དེ་ཉག་ཐག་ལ་བཞག་དེ་ནས་གཉའ་ཤིང་ད་དོན་དག་ལ་ཤིང་དེ་འདྲ་ཅིག་ལ་ཡང་བུ་ག་གཅིག་ཡོད་ས་ཅིག་ཨི་ཁུང་གཅིག་ཡོད་ས་ཅིག་འོ་དེ་འདྲ་ཅིག་དེ་ཡང་དཔེ་རྒྱ་མཚོ་དེ་འདྲའི་གི་དཔེ་དེ་ནི་མཐའ་དང་མུ་མེད་པའི་དེ་འདྲའི་གི་རྒྱ་མཚོ་དེའི་གི་སྒང་ལ་དེ་འདྲའི་གི་ཤིང་དེ་བུ་ག་གཅིག་པོ་དེ་ཨ་ནི་དཔེ་ཕྱོགས་གཅིག་ལ་དཔེ་ག་དུས་ཡིན་ན་བསྡད་བསྡད་པ་མ་ཡིན་པ་དཔེ་དེ་ཤར་ཕྱོགས་ཀྱི་རླུང་གིས་ཕར་བལྟས་ནས་ནུབ་ཕྱོགས་ལ། ནུབ་ཕྱོགས་ཀྱི་དེ་ནི་ཤར་ཕྱོགས་ལ། ལྷོ་ཕྱོགས་ནས་ནུབ་ཕྱོགས་ལ། བྱང་ཕྱོགས་ལ། བྱང་ཕྱོགས་ནས་ལྷོ་ཕྱོགས་ལ་དེ་འདྲའི་བྱས་ནས་རླུང་གིས་ཕར་ཚུར་འཁྱེར་ནས་དེའི་རྟག་ཏུ་འགྲོ་བསྡད་མཁན་དེ་འདྲའི་ཅིག་ཤིང་ཅིག་ཡོད་པ་བྱས། ཨ་ནི་རྒྱ་མཚོ་གི་གཏིང་འདི་ལ་རུས་སྦལ་དེ་འདྲའི་གི་དཔེ། འོ་དེ་ནི་མིག་ལོང་བ་ཡིན་དེ་གི་དེ་འདྲ་ཅིག་ཁོ་དཔེ་ཚེ་ཧ་ཅང་གི་རིང་པོ་ཡིན་དེ་ནི་ལོ་བརྒྱ་བརྒྱ་གི་མཚམས་ལ་ཡ་རྒྱ་མཚོ་སྒང་ལ་ཡ་ཐེངས་མ་གཅིག་རེ་དེ་ནི་འཕག་གི་ཡོད་པ་ཡིན་ན། ད་ཡུལ་གྱི་རྒྱ་མཚོ་སྒང་ལ་ཡོད་པའི་དེ་ནི་ཤིང་གི་བུ་ག་དེ་དང་། ཁོ་གཉའ་ཤིང་ཟེར་ན་དེ་གི་བུ་ག་དེ་དང་རྒྱ་མཚོ་གི་ནང་མུ་གི་གཏིང་ནས་ཡ་དེ་ནི་རུས་སྦལ་དེ་ཡ་དེ་ནི་མཆོང་ཡོང་བའི་སྐབས་ལ། རྒྱ་མཚོ་ཁ་ལ་ཡ་དེ་ནི་བཏོན་ཡོང་བའི་སྐབས་ལ་ཡུལ་གྱི་ཨི་ཁུང་དེ་རུས་སྦལ་དེ་གི་མགྲིན་པ་དེ་ཏག་ཏག་དེ་ཤིང་གི་ཨི་ཁུང་ནང་ལ་ཡ་དེ་ནི་བཏོན་ཐུབ་ཡ་དེ་སྲིད་གི་རེད་ཟེར་ན་སྲིད་པ་ཙམ་རེད། ཧ་ ཧ་ཅང་གི་ད་དེ་ཁག་པོ་ཅིག་འདུག་ཨ་ཡ། ཁོ་ག་རེ་ཟེར་ན་རི་བར་དེ་ཡ་ལོ་དུས་ཚོད་ལོ་100་100་རིང་ལ་ཐེངས་མ་གཅིག་མ་གཏོགས་རྒྱ་མཚོ་ཁ་ལ་ཡ་ཡོང་ཕབ་གི་ཡོད་མ་རེད། དེ་ཡང་རི་བར་དེ་ཡ་མིག་ལོང་བ་ཅིག་རེད། ཡུལ་གྱི་ཤིང་དེ་ཡ་དེ་ནི་ཤིང་ཨི་ཁུང་ཡོད་ས་གཉའ་ཤིང་དེ་ཨི་ཁུང་ཡོད་ས་དེ་ཡང་ཁོ་ཕྱོགས་གཅིག་ལ་ག་དུས་ཡིན་ན་བསྡད་བསྡད་པ་ཡིན་པ་ཡིན་ན་དེ་ཡང་ཁོ་རླུང་གི་ག་ས་ག་ལ་འཁྱེར་འགྲོ་གི་རེད། དེ་ཡང་ཆུ་དེ་ཚེ་ཆུང་ཆུང་འགྲོ་གི་ཡིན་པ་ཡིན་ན་ད་འགྲིག་གི་ཡོད་རེད། དཔེ་ཁྱོན་ནས་དཔེ་ཧ་ཅང་གི་དཔེ་མཐའ་དང་མུ་མེད་པའི་དེ་འདྲ་གི་མཚོ་ཆེན་པོ་ཅིག་གི་ཁ་ལ་དེ་འདྲ་ཡང་ཡེངས་བསྡད་ཀྱི་ཡོད་པ་ཡིན་ན། ད་དེ་གི་མུ་གེ་རི་བར་གི་མགྲིན་པ་དེ་དང་ཡུལ་གྱི་ཨི་ཁུང་དེ་གཉིས་དེ་ཆ་འཕྲོད་ཡ་ད། ད་ང་ཚོ་སྲིད་ཙམ་རེད་པས་ཟེར་ན་ནི་ད་སྲིད་པ་ཙམ་རེད་མ་གཏོགས་གཞན་དངོས་གནས་དྲང་གནས་དེ་འདྲའི་ཕལ་ཆེར་ད་ཅིག་ཡོང་མི་ཐུབ་པ་འདྲ་བོ་ཅིག་འོ་དེ་འདྲ་ཆགས་ཀྱི་ཡོད་རེད་བ། དེ་དཔེ་རེད་དཔེ། འོ་དེ་ནང་ནས་ཀྱང་ང་ཚོ་བདེ་འགྲོ་གི་མིའི་ལུས་རྟེན། དེའི་ནང་ནས་ཀྱང་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་དེ་ཉིད་དེ་ལས་ཀྱང་ཁག་ག་རེད། འོ་ད་དེ་དཔེ་དེ་འདྲ་གསུང་དགོས་རེད། འོ། ད་ཁག་པོ་ཡིན་པའི་རྒྱུ་མཚན་ག་རེ་རེད། ང་ཚོ་མིའི་ལུས་རྟེན་ཟེར་དུས་ཁོ་འབྲས་བུ་གཅིག་གི་ཆ་རེད། འབྲས་བུ་གཅིག་རེད་ཟེར། ད་དོན་དག་ཁོ་འབྲས་བུ་གཅིག་ཡིན་སོང་ཙང་ཁོ་སྐྱེ་བྱེད་ཀྱི་རྒྱུ་ལ་ལྟོས་དགོས་གོ། མི་གི་སྐྱེ་བ་དེ་བསོད་ནམས་ཀྱི་ལས་མང་པོ་ཅིག་བསགས་པ་ལ་བརྟེན་ནས་སྐྱེ་དགོས་ཀྱི་རེད། ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་སྐྱེ་དགོས་ག་རེ་རེད་ཟེར་ཏེ། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར་ཏེ་གང་། ངེས་པར་དུ་ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་དེ་གི་རྣམ་སྨིན་ལ་བདེ་འགྲོ་སྐྱེ་ཡ་ཡོད་རེད། དེ་གསུང་གི་འདུག་ད་དངོས་གནས་དྲང་གནས་ང་རང་ཚོ་ཚུལ་ཁྲིམས་སྲུང་ཚུལ་ཁྲིམས་ཏག་ཏག་ཅིག་སྲུང་ཐུབ་མཁན་ཅིག་ད་ང་རང་ཚོ་ཨ་ལས་ཆོས་ཁས་ལེན་མཁན་ཚོ་གི་ནང་ལོགས་ལ་ག་ཚོད་ཅིག་འདུག་འོ། དོན་དག་ག་རེ་ཟེར་མིའི་ལུས་རྟེན་དེ་ཧ་ཅང་གི་རྙེད་ཁག་པོ་རེད་ཟེར་དུས་གང་ཁོ་གི་རྒྱུ་དེ་སྒྲུབ་མཁན་དེ་ཧ་ཅང་གི་ཉུང་ཉུང་རེད། འོ་ད་དོན་དག་དེ། རྒྱུའི་སྒོ་ནས་རྙེད་དཀའ། དཔེའི་སྒོ་ནས་རྙེད་དཀའ་བ། གྲངས་ཀྱི་སྒོ་ནས་རྙེད་དཀའ་བ་དེ་འདྲ་ཟེར་འོང་དུས་གང་ལ། ད་དཔེའི་སྒོ་ནས་རྙེད་དཀའ་བ་ཟེར་ད་ད་ལྟ་འདི་ཚོ་དཔེ་བཞག་དགོས་རེད། གྲངས་ཀྱི་སྒོ་ནས་རྙེད་དཀའ་བ་ཟེར་དུས་གང་ལ། ག་རེ་ཟེར་དཔེར་ན་ང་ཚོ་དེ་རིང་སང་ཉིན་འཛམ་བུ་གླིང་གི་མི་ཚང་མ་ཁོ་གྲངས་ཀ་ཡོད་རེད། དུང་ཕྱུར་70་ལྷག་ཙམ་ཡོད་རེད་ཟེར་ནས་ད་གྲངས་ཀ་དེ་རིང་སང་ཉིན་ཁོ་དེ་ཡང་ཁོ་མི་འབོར་དེ་ཞིབ་རྩིས་འོ་དེ་འདྲ་ལ་བལྟས་ནས་ཁོ་ཏག་ཏག་ཧ་གོ་གི་ཡོད་རེད་བ། ཡིན་ན་ང་ཚོ་དཔེར་ན་ང་ཚོ་མཐོང་ཆོས་ལ་ཡོད་པའི་དུད་འགྲོ་ལ་དཔེ་བརྒྱབ། རེད་བ། དཔེར་ན་གྲོག་མ་འདྲ་བོ་ཅིག་དེ་འདྲའི་ལ་དཔེ་བརྒྱབ་པ་ཡིན་ན། གྲོག་མ་དེ་ལ་ཡང་ང་ཚོ་འཛམ་བུ་གླིང་ལ་ཡོད་པའི་གྲོག་མ་དེ་ལ་གྲངས་ཀ་ཡོད་རེད་ཡོད་མ་རེད། གྲངས་ཀ་ཐེབས་གི་རེད་ཐེབས་གི་མ་རེད། ཨ་ལས་འཛམ་བུ་གླིང་ལ་ཡོད་པའི་གྲོག་མ་དེ་ཕར་ཙམ་བཞག་དང་འདི་རྡ་རམ་ས་ལ་ཡོད་པའི་གྲོག་མ་དེ་ང་ཚོ་གྲངས་ཀ་ཅིག་རྒྱབ་དགོས་ན་གྲངས་ཀ་ཐེབས་གི་རེད་ཐེབས་གི་མ་རེད། རྩ་བ་ཉིད་ནས་ཐེབས་གི་མ་རེད་དེ། བྱས་ཙང་དེ་འདྲའི་གི་གྲངས་ཀ་མང་ཉུང་ཤོར་ཡག་གི་རྒྱུ་མཚན་དེ་ག་རེ་རེད། བྱས་ཙང་གྲོག་མ་སྐྱེ་བའི་གི་རྒྱུ་དེ་ལས་སླ་བོའི་ཐོག་ནས་སྒྲུབ་ཐུབ། ང་ཚོ་ཁ་ཞོར་ལག་ཞོར་གི་ཐོག་ནས་ཁོ་རང་གི་ངང་གིས་སྒྲུབ་ཐུབ་དགོས་རེད། སྒྲུབ་འགྲོ་གི་ཡོད་རེད། མི་གི་སྐྱེ་བ་འགྲུབ་བྱེད་ཀྱི་ལས་དེ་ལས་སླ་བོའི་ཐོག་ནས་སྒྲུབ་ཐུབ་ཀྱི་ཡོད་མ་རེད། འོ་དེ་བྱས་ནས་ཁོ་མང་ཉུང་ཤོར་དགོས་ཡག་གི་རྒྱུ་མཚན་འདི་འདྲ། འོ་དེ་འདྲ་ཡོང་གི་ཡོད་རེད། ཡ། འོ་ད་དེ་འདྲ་ཁོ་གྲངས་མང་ཉུང་གི་ཆ་ནས་དེ་འདྲ་འདུག་ཨ། འོ་དེ་འདྲ་ཅིག་འོ་ད་དེ་འོག་ཏུ་ང་ཚོ་མ་ཅིག་ཁོ་འདི་ནང་ནས་རྩ་འགྲེལ་གི་ནང་ནས་མ་དེ་ཅིག་ཀློག་པ་ཡིན་ན་ག་རེ་འདུག་ཟེར། ངན་སོང་ནས་བདེ་འགྲོ་རྙེད་དཀའ་བ་དེ་ཉིད་ཀྱི་ཕྱིར་ན། ངན་སོང་ནས་བདེ་འགྲོ་སྐྱེ་བ་ལ་ཧ་ཅང་གི་དཔེ་ཁག་པོ། བདེ་འགྲོ་ནས་ངན་སོང་སྐྱེ་བ་ལ་ད་ངང་གིས་ངང་གིས། ང་ཚོ་ནམ་རྒྱུན་ནས་ད་ནང་དབུ་མ་འཇུག་པའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་གང་དེ་ལ་འདུད་ཟེར། འོ་དེའི་སྐབས་ལ་ཟོ་ཆུན་འཕྱན་ལྟར་ཟེར། ཟོ་ཆུན་གྱི་འཕྲུལ་འཁོར། གནའ་སྔ་མོ་ཡིན་ན་དཔེར་ན་དེ་རིང་སང་ཉིན་ནང་བཞིན་གྱི་གློག་གི་དེ་འདྲའི་ཆུ་ས་འོག་ནས་འཐེན་ཡ་མེད་དུས་སྒང་ལ་ཡ་ཁོ་ཁྲོན་པ་ཆེན་པོ་དེ་འདྲ་བཟོས་ནས། དེ་ནས་མུ་གེ་ཆུ་གཏིང་ན་ཡོད་རེད་བ། འོ་དེ་ཡུ་གེ་ནས་དེ་ནས་དེ་འདྲ་གི་ཅིག་ཤིང་གི་དེ་འདྲ་སྐོར་ར་རྒྱག་ཡ་དེ་འདྲ་བཟོས་ནས་ད་དེ་གི་འོ་ཁོ་དེ་མི་འགྲོ་བ་དང་ཡང་ན་དེ་སེམས་ཅན་དེ་འདྲ་ལ་སྐོར་བཅུག་ནས་ཨ་ནི་ཆུ་དེ་ཚོ་ལེན་དགོས་ར་ད། འོ་བྱས་ཙང་དེ་འདྲའི་དཔེ་རྒྱག་འོང་དུས་སྒང་ལ་ཡ། དེ་གི་དེ་ནས་ཆུ་ལེན་ས་གི་ཟོར་བ་དེ་ཚོ་ཐུར་དུ་འགྲོ་བ་ལ་ཁོ་ངང་གིས་འགྲོ་གི་རེད། གྱེན་དུ་ཡར་འགྲོ་བ་ལ་ངེས་པར་དུ་དཔེ་ཁྱོན་ནས་འབད་རྩོལ་ཆེན་པོ་ལ་བརྟེན་ནས་ཡར་དེ་ནས་གྱེན་དུ་ཡར་འདྲེན་དགོས་གི་རེད། ད་ནང་བཞིན་གྱི་ཁོ་དེའི་རྟག་ཏུ་ཐག་པ་གི་དཔེ་ཐག་པ་དང་དེ་འདྲའི་ལ་སོགས་པ་གིས་བསྡམས་བསྡམས་པ་རེད། ད་ག་ནང་བཞིན་གྱི་ཁོ་དེ་གི་དེ་ཁྲོན་པ་དེ་གི་ནང་ལོགས་ལ་མ་གཏོགས་དེ་ནི་གཞན་དག་ཕན་ཚུན་ལ་འགྲོ་ས་ཡོད་མ། ད་ག་ནང་བཞིན་གྱི་མར་ཡར་མར་འགྲོ་དུས་སྒང་ལ་ཁྲོན་པ་གི་དེ་རྩིག་པ་དེ་ཚོ་ལ་ཕན་ཚུན་བརྡབ་དེ་འདྲ་བྱེད་ཀྱི་རེད་བ། འོ་དེ། ད་ག་ནང་བཞིན་གྱི་དེ་ཁྲོན་པ་དཀར་དེ་སྐོར་ར་རྒྱག་འོང་དུས་སྒང་ལ་ཁོ་སྐོར་མཁན་ཅིག་དགོས་དགོས་རེད་བ། འོ་དེ་འདྲའི་མང་པོ་ཅིག་དེ་དཔེ་བཞག་དགོས། དོན་ལ་ཚུར་སྦྱར་འོང་དུས་སྒང་ལ་ང་ཚོ་འཁོར་བ་པའི་སེམས་ཅན་དེ་ཚོ་ལབ་དགོས་རེད་དེ། ངན་སོང་ངན་འགྲོ་གི་གནས་ལ་མར་འགྲོ་བ་ལ་ངང་གིས་འགྲོ་གི་རེད། དེ་ལ་ཡང་འབད་རྩོལ་དགོས་གི་མ་རེད། ཁོ་རང་གི་ངང་གིས་འགྲོ་བཞག་གི་རེད། ག་རེ་རེད་ཟེར་ན་ཁོ་རྒྱུ་དེ་ང་ཚོ་དཔེ་འབེལ་པོ་དཔེ་མང་པོ་སྤུས་དག་པོ་དེ་འདྲ་བསགས་ཡོད་སོང་ཙང་ཁོ་རང་གི་ངང་གིས་འགྲོ་གི་རེད། ཡར་གྱེན་དུ་འགྲོ་བ་ལ་དེ་ནི་འབད་རྩོལ་བྱེད་དགོས་པ་ནང་བཞིན་བདེ་འགྲོ་ལ་སྐྱེ་བ་ལ་བདེ་འགྲོ་ལྷ་དང་མིའི་གོ་འཕང་ཐོབ་པ་ལ་ཧ་ཅང་གི་དཀའ་ལས་མང་པོ་བརྒྱབ་ན་མ་གཏོགས་སྐྱེ་གི་མ་རེད། ད་ག་ནང་བཞིན་གྱི་ང་ཚོ་དེ་ནི་འཁོར་བའི་གནས་དང་སྡུག་བསྔལ་གྱི་གནས་ལ་ལས་དང་ཉོན་མོངས་གཉིས་ཀྱི་ཐག་པ་ནང་བཞིན་ཚུར་བསྡམས་བསྡད་ཡོད་རེད། འོ་དེ་རེད། དེ་ཡང་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་འཁོར་བ་ལ་འཁོར་བ་ལ་ཁོ་ལས་དང་ཉོན་མོངས་པའི་དབང་གིས་འཁོར་གྱི་ཡོད་རེད་མ་གཏོགས། ད་རྣམ་ཤེས་དང་དེ་འདྲའི་ཁོ་འཁོར་མཁན། ཁོ་རྣམ་ཤེས་དེ་ཡོད་པའི་དབང་གིས་ང་ཚོ་འཁོར་བ་ལ་སྐྱེ་བ་ལེན་བསྡད་ཡོད་ར། འོ་ད་དེ་འདྲའི་དཔེ་དེ་འདྲའི་སྦྱར་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ་ཡང་དེ་ནི་འདི་ནང་ལ་ཡང་ངན་སོང་ནས་བདེ་འགྲོ་སྐྱེ་བ་རྙེད་དཀའ་བ་དེ་ཉིད་ཀྱི་ཕྱིར། འོ་དེ། ད་དེ་འདྲའི་དཔེ་མང་པོ་ཡོད་རེད། ད་ཡིན་དུས་ཚང་མ་དེ་ད་ཞུ་དུས་ན། བཅོམ་ལྡན་འདས་ཀྱིས་ཡང་དག་པར་བསྟན་པའི་ལུང་ལས། འོ་དེ། ད་བཅོམ་ལྡན་འདས་ཀྱིས་ཡུལ་གྱི་གང་དེ་ཉིད་ཕྱིར་ན་བཅོམ་ལྡན་གྱིས་ཞེས་པའི་བཅོམ་ལྡན་འདས་ཀྱི་ལུང་ག་བ་ལ་གསུངས་ཡོད་རེད། ཡང་དག་པར་བསྟན་པའི་ལུང་ཟེར་དེ་ན། དགེ་སློང་དག་ས་ཆེན་པོ་འདི་རྒྱ་མཚོ་ཆེན་པོར་གྱུར་ཅིང་། འོ་དེ། ད་ང་ཚོ་དཔེ་བཞག་དགོས་རེད། འོ་དེ་ནི། ད་ས་གཞི་ཆེན་པོ་འདི་དཔེ་ཚང་མ་དེ་རྒྱ་མཚོ་ཆགས་ནས། དེ་ན་གཉའ་ཤིང་བུ་ག་གཅིག་པ་ཞིག་ཡོད་པ་རླུང་གིས་གཡེངས་ཤིང་མདུན་ནས་བསྐྱོད་པ་དང་། འོ་དེ། ད་ཁོ་རླུང་གིས་ག་དུས་ཡིན་ན་ཕན་ཚུན་དེ་ནི་དཔེ་ཁུར་ནས་འགྲོ་དེ། རུས་སྦལ་ལོང་བ་ཞིག་ཡོད་ལ། ད་དེ་གི་མཚོ་གི་ནང་ལོགས་ལ། རུས་སྦལ་ཡང་ལོ་བརྒྱ་བརྒྱ་ཞིང་མགྲིན་པ་བཏེག་པར་གྱུར་ལ། ཁོ་དེ་ནི་ཡ་དེ་ནི་འོ་དེ་ནི་མགྲིན་པ་བཏེག་ཟེར་ན་དེ་སྐེ་ཡ་མགོ་བཀྱག་ནས་ཡ་མཚོ་ཁ་ལ་ཅིག་ཡོང་གི་རེད། གྱུར་པ་ན། དགེ་སློང་དག་འདི་ཅི་སྙམ་དུ་སེམས། རྒྱ་མཚོ་ཆེན་པོ་ཡི་གཉའ་ཤིང་ཞིག་གི་བུ་གར་རུས་སྦལ་གྱི་མགྲིན་པ་ཆད་པ་དེ་རྙེད་པར་སླ་བ་ཡིན་ནམ། འོ་དེ་ཏག་ཏག་ཡུ་གེ་དེ་ནི་རུས་སྦལ་གྱི་མགྲིན་པ་དེ་དང་ཡུ་གེ་གི་གཉའ་ཤིང་གི་བུ་ག་ནང་ལོགས་ལ་ཁོ་ཏག་ཏག་ཟེར་འཛུལ་ཡ་དེ་ལས་སླ་བོ་ཅིག་རེད་པས་རེད་མ་རེད། འོ་དེ། བཅོམ་ལྡན་འདས་དེ་ལྟར་མ་ལགས་སོ། ད་དེ་དཔེ་ཁྱོད་ནི་ཡ་དེ་ནི་ཁོ་ཚོ་དགེ་སློང་དེ་ཚོ་ཡ་ཞུས་ནས་ད་དེ་དཔེ་ཧ་ཅང་གི་ཁག་པོ་འདུག་ད་དངོས་གནས་དྲང་ནས་དཔེ་མི་སྲིད་པ་འདྲ་བོ་ཅིག་རེད། འོ་དེ་འདྲ་སོང་ནས་ཡ་དེ་འདྲ་བྱས་ཏེ་ད་བཅོམ་ལྡན་འདས་ཀྱིས་མ་དེ་གི་ལན་པོ་དེ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དགེ་སློང་དག་དེ་བཞིན་དུ་མི་ཉིད་ཤིན་ཏུ་ཐོབ་པར་དཀའ་བ་ཡིན་ནོ། བྱས་ཙང་མི་གི་ལུས་རྟེན་འདི་འོ་དཔེ་ཧ་ཅང་གི་ཐོབ་དཀའ་བ་དེ་ནང་བཞིན་ཧ་ཅང་གི་རྙེད་དཀའ་བོ་ཅིག་རེད། ཞེས་གསུངས་པ་ལྟར། འོ་དེ་ད་ལུང་གི་ནང་ལ་གསུངས་ཡ་འདི་དེ་རེད་ད། དགེ་བ་མ་བྱས་ཤིང་སྡིག་པ་བསགས་ན། བདེ་འགྲོ་ཡི་སྒྲ་ཡང་མི་ཐོས་པ་དེ་ཉིད་ཀྱི་ཕྱིར་ན། བཅོམ་ལྡན་འདས་དེ་རྒྱ་མཚོ་ཆེར་གཡེངས་ཏེ། རྒྱ་མཚོ་ཆེན་པོ་ཕར་གཡེངས་ཚུར་གཡེངས་བྱེད་པའི་གཉའ་ཤིང་བུ་ག་གཅིག་པ་ཞིག་ཡོད་པའི་གཉའ་ཤིང་གི་བུ་གར་ལོ་བརྒྱ་བརྒྱ་འདས་པ་ན་སྟེང་དུ་ལན་རེ་འབྱུང་བའི་རུས་སྦལ་གྱི་མགྲིན་པ་ཆུད་དཀའ་བ། ཆུད་དཀའ་བ་ལྟར། དེ་བས་ཀྱང་མི་ཉིད་ཤིན་ཏུ་ཐོབ་དཀའ་བར། དེ་ལས་ཀྱང་མི་གི་ལུས་རྟེན་འདི་ཤིན་ཏུ་ཐོབ་དཀའ་བོ་རེད་གསུངས། གསུངས་པས་དལ་འབྱོར་ཐོབ་པའི་དུས་སུ་དགེ་བ་ལ་འབད་པར་བྱའོ། བྱས་ཙང་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་བཟང་པོ་འདི་རིགས་ཤིག་ཐོབ་པའི་སྐབས་ལ་ཡང་ངེས་པར་དུ་ད་དགེ་བ་སྒྲུབ་པ་ལ་འབད་རྩོལ་བྱེད་དགོས་ཀྱི་འདུག་འོ་དེ་རེད། ད་དེའི་འོག་ཏུ་དགེ་བ་བསྒོམ་པ་ལ་དེ་ནི་འབད་པར་བྱ་བ། དེ་ལ་གསུམ་འདུག་སྔར་བསགས་པའི་སྡིག་པ་མཐའ་ཡས་པས་དེ་སྤོང་བ་ལ་འབད་པར་རིགས་པ། ད་ང་ཚོ་ཚེ་རབས་སྔ་མ་རྣམས་སུ་སོ་སོའི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དཔེ་ཧ་ཅང་གི་མང་པོ་བསགས་ཡོད་རེད། འོ་དེ་ངེས་པར་དུ་སོ་སོ་གིས་ངེས་པར་དུ་འབད་པ་ཆེན་པོ་བྱས་ནས་དེ་སྤང་ཐབས་བྱེད་དགོས་ཀྱི་རེད། དེ་དག་ཐབས་བྱེད་དགོས་ཀྱི་ཡོད་རེད། འོ་དེའི་ཆེད་དུ་དགེ་བ་སྒྲུབ་དགོས་ཀྱི་རེད། ངན་འགྲོའི་སྡུག་བསྔལ་ལན་གཅིག་མྱོང་བ་ཙམ་གྱིས་དེ་ཟད་ནས་ཨ་ནི་ངན་འགྲོ་ལས་མི་ཟད་པའི་རྒྱུ་མཚན་དང་། བྱས་ཙང་དཔེར་ན་ང་ཚོ་ལས་སྡིག་པ་གཅིག་བསགས་ནས་དེ་གི་སྟོབས་ཀྱིས་ངན་སོང་ལ་སྐྱེ་ཡོང་དུས་གང་ལ། ད་ནམ་ཞིག་གི་ཚེ་ན་ངན་སོང་ལས་ཐར་འགྲོ་འོང་དུས་གང་ལ་ལས་ངན་པ་ཚང་མ་དེ་ཟད་འགྲོ་གི་རེད་པས་ཟེར་ན་རྩ་བ་ཉིད་ནས་ཟད་གི་མ་རེད། འོ་དེ་མི་ཟད་པའི་རྒྱུ་མཚན་གཅིག་དེས་ན་སྡིག་པའི་གཉེན་པོ་ལ་འབད་པར་རིགས་པའི་རྒྱུ་མཚན། ད་དེ་རྒྱུ་མཚན་དེ་ཡི་ཕྱིར་ན་ད་ངེས་པར་དུ་སྡིག་པའི་གཉེན་པོ་ལ་ངེས་པར་དུ་འབད་རྩོལ་ཆེན་པོ་བྱེད་དགོས་རེད། སྡིག་པ་མ་ཡོང་བའི་ཐབས་ལམ་སྔར་བསགས་ཟིན་པ་དེ་ཚོ་དག་ཐབས་བྱེད་ཡ། ཕྱིས་སུ་སོ་སོ་གི་དེ་འདྲའི་གི་སྡིག་པ་མི་བསགས་པའི་དམ་བཅའ་བྱེད་པ་ལ་སོགས་པ་འོ་ངེས་པར་དུ་འབད་དགོས་ཀྱི་ཡོད་རེད། ད་དང་པོ་སྔར་བསགས་པའི་སྡིག་པ་མཐའ་ཡས་པས་དེ་སྤོང་བ་ལ་འབད་པར་རིགས་པ། དེ་སྤོང་བ་ལ་ངེས་པར་དུ་འབད་དགོས་ཀྱི་རེད་དེ་རེད། སྐད་ཅིག་གཅིག་བྱས་སྡིག་པས་ཀྱང་། འོ་འདི་ནི་སྡིག་པ་སྐད་ཅིག་མ་གཅིག་བྱས་པ་གི་དེ་འདྲ་གི་སྡིག་པའི་ལས་དེ་གིས་ཀྱང་། སྐད་ཅིག་གཅིག་བྱས་སྡིག་པས་ཀྱང་། བསྐལ་པར་མནར་མེད་གནས་གྱུར་ན། བྱས་ཙང་ང་ཚོ་བསྐལ་པ་ནས་བསྐལ་པ་གནས་གི་རེད་ཟེར། སྡིག་པ་དེ་འདྲ་གི་སྣ་གཅིག་གིས་ཀྱང་། ལས་སྟོབས་པོ་ཆེ་དེ་འདྲའི་སྣ་གཅིག་གིས་ཀྱང་། དེ་ནི་ངན་སོང་གི་གནས་ལ་ཡང་བསྐལ་པ་ནས་བསྐལ་པ་དེ་ནི་གནས་གི་ཡོང་གི་ཡོད་རེད། གནས་གྱུར་ན། ཐོག་མེད་འཁོར་བར་བསགས་སྡིག་གིས། དེ་འདྲ་ཡིན་སོང་ཙང་ང་ཚོ་ཐོག་མ་མེད་པ་ནས་ད་ལས་འདི་བསགས་དང་འདི་མ་བསགས་ཟེར་ཡག་གི་ཁྱོན་ནས་གྲངས་ཀ་ཡོད་མ་རེད། ཐོག་མེད་འཁོར་བར་བསགས་སྡིག་གིས། བདེ་འགྲོར་མི་འགྲོ་སྨོས་ཅི་དགོས། བྱས་ཙང་ང་ཚོ་ད་ལྟ་ཡང་སོ་སོ་གི་དེ་ནས་ཅིག་ད་ལྟ་མི་ལུས་འདི་འདྲ་ཅིག་ཐོབ་པའི་གནས་སྐབས་དེ་ལ་ཡང་སོ་སོ་སྡིག་པ་འབའ་ཞིག་བྱས་དགེ་བ་མ་བྱས། སྔ་མ་གང་བྱས་པ་དེ་ཚོ་ལ་ཡང་འགྱོད་སེམས་ཀྱི་ཐོག་ནས་བཤགས་སྡོམ་མ་བྱས་པ་ཡིན་ན། སྡིག་པ་སྣ་གཅིག་གིས་ཡང་ངན་སོང་ངན་འགྲོ་གི་གནས་ན་བསྐལ་པ་ནས་བསྐལ་པ་མྱོང་གི་བྱེད་དགོས་རེད། ད་དེ་ནང་བཞིན་གྱི་སོ་སོ་གི་སེམས་རྒྱུད་ཀྱི་སྒང་ལ་ཡང་སྡིག་པའི་བག་ཆགས། སྡིག་པ་ཧ་ཅང་སྟོབས་ཆེ་བའི་བག་ཆགས་མང་པོ་ཡོད་རེད། ད་དེ་ནི་བདེ་འགྲོ་ཅིག་ཐོབ་ཡ་ད་ཁྱོན་ནས་ཤེས་བྱ་མ་ཡིན་པ་འདྲ་བོ་ཆགས་ཀྱི་ཡོད་རེད། འོ་དེ་ཡིན་སོང་ཙང་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་རང་རང་སོ་སོ་གི་སྔར་བྱས་ཀྱི་སྡིག་པ་འོ་དེ་ཚོ་ངེས་པར་དུ་དེ་ནི་བཤགས་སྡོམ་གྱི་ཐོག་ལ་ཡང་འབད་རྩོལ་ཆེན་པོ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཧ་ཅང་གི་འོ་དེ་ནི་ཞེད་སྣང་ཚ་བོ་ཅིག་རེད། ཕྱིན་ཆད་མི་བྱེད་པའི་དམ་བཅའ་འོ་ད་དེ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་འདྲ་སོང་། ད་དེ་འོག་ཏུ་ལ་ངན་འགྲོ་ཡི་སྡུག་བསྔལ་ལན་གཅིག་མྱོང་ཙམ་གྱིས་དེ་ཟད་ནས་ངན་འགྲོ་ལས་མི་ཟད་པའི་རྒྱུ་མཚན་ཟེར་བ་དེ་རེད། སྡུག་བསྔལ་གཅིག་མྱོང་སོང་ན་དེ་ནི་དེ་ཚང་མ་དེ་ནི་དག་འགྲོ་ཡ་འགྲོ་དེ་འདྲའི་བསམ་བློ་བཏང་ན་དེ་ཡ་རྩ་བ་ཉིད་ནས་མ་རེད། དེའི་འོག་ཏུ་ལ་སྡིག་པའི་ལས་བྱས་པའི་འབྲས་བུ་ཟད་ནས་བདེ་འགྲོར་སྐྱེ་བས་ངན་འགྲོ་ལས་ཐར་བར་མི་དཀའོ་ཞེ་ན། བྱས་ཙང་སོ་སོ་སྡིག་པ་བསགས་ཡོད་རེད། སྡིག་པ་བསགས་ནས་ད་ཅིག་དམྱལ་བ་ཡི་དྭགས་དུད་འགྲོ་གང་རུང་ལ་སྐྱེས་ནས། འོ་དེ་འདྲའི་སྐྱེས་ཚར་དུས་སྒང་ལ་ད་མི་དགེ་འགྲོ་ནས་སྡུག་བསྔལ་མྱོང་གི་རེད་བ། སྡུག་བསྔལ་མྱོང་ཚར་དུས་སྒང་ལ་དེ་ཁོ་དེ་ལས་ཀྱི་རྣམ་སྨིན་དག་འགྲོ་གི་རེད་བ། ཟད་འགྲོ་གི་རེད་བ། དེ་ནས་ད་ཁོ་ངན་འགྲོ་སྐྱེ་བྱེད་ཀྱི་ལས་དེ་ཟད་སོང་དུས་སྒང་ལ་ཁོ་དེ་ནས་བདེ་འགྲོ་ལ་མ་སྐྱེ་རང་སྐྱེ་རེད་བ། ངན་འགྲོ་སྐྱེ་བྱེད་ཀྱི་རྒྱུ་ཚང་མ་ཟད་ཚར་རེད་བ་ཟེར་ན། དེ་རྩ་བ་ཉིད་ནས་ཟད་ཀྱི་ཡོད་མ་རེད། ཁོ་ངན་སོང་ལ་སྐྱེ་བྱེད་དེ་ལས་གཅིག་གི་སྐྱེ་དགོས་རེད། དཔེར་ན་ང་ཚོ་སེམས་ཅན་གཅིག་སོ་སོ་གི་རྒྱུ་དངོས་འཇུག་གསུམ་ཆ་ཚང་ཚང་གི་ཐོག་ནས་སོ་སོ་གི་དེ་འདྲའི་ག་རེ་ཟ་སེམས་ཅན་གཅིག་བསད་པ་ཡིན་ན། ཨ་ནི་འོ་དེ་གི་སྟོབས་ཀྱིས་དཔེར་ན་དམྱལ་བ་འདྲ་བོ་སྐྱེས་པ་ཡིན་ན་དེ་གར་ལས་གཅིག་གི་རྣམ་སྨིན་མྱོང་གི་ཡོད་རེད། ལས་གཅིག་བསགས་པ་ལ་བརྟེན་ནས་དེ་གི་རྣམ་སྨིན་དེ་རེད་མ་གཏོགས། དཔེར་ན་ང་ཚོ་ཡིན་འདྲ་བོ་ཡིན་པ་ཡིན། ད་ལྟ་ང་ཚོ་མི་གཅིག་མི་གི་སྐྱེ་བ་ལེན་ཡོད་པ་དེ། སྔོན་མ་འདི་ནས་མིའི་འཕེན་བྱེད་ཀྱི་བསོད་ནམས་ཀྱི་ལས་གཅིག་གི་རྣམ་སྨིན་གྱི་ད་འདི་ནས་ཀྱི་མིའི་ལུས་རྟེན་དུ་ཐོབ་ཀྱི་ཡོད་རེད་བ། མ་གཏོགས་སྔ་མ་དེ་ནས་བསོད་ནམས་ཀྱི་ཚོགས་ག་འདྲ་བསགས་ཡོད་པ། བསོད་ནམས་ཀྱི་ལས་ག་ཚོད་བསགས་ཡོད་པ་དེ་གི་རྣམ་སྨིན་ད་ག་རང་ད་ལྟ་འདི་གི་ལུས་རྟེན་གཅིག་དེ་གི་ལས་དེ་གི་རྣམ་སྨིན་རྫོགས་གི་མ་རེད་བ། འོ་དེ་ནང་བཞིན་གྱི་ད་ལྟ་ངན་སོང་ལ་ཁོ་སྐྱེ་ཡ་དེ་སྐྱེ་བ་འཕེན་བྱེད་ཀྱི་ལས་གཅིག་གིས་འཕངས་པ་རེད། རྟེན་འབྲེལ་ཡན་ལག་12་ཚར་གཅིག་ཏུ་གཏོགས་པ། དོན་དག་ང་ཚོ་རྟེན་འབྲེལ་ཡན་ལག་12་དེ་ལ་ཡང་རྟེན་འབྲེལ་ཚར་གཅིག་ཏུ་གཏོགས་པ་དང་ཚར་གཞན་དུ་གཏོགས་པ་ཟེར་ནས་མང་པོ་ཡོད་རེད། འོ་དེའི་ནང་ནས་རྟེན་འབྲེལ་ཚར་གཅིག་ཏུ་གཏོགས་པའི་འཁོར་བ་འཁོར་ཚུལ་གྱི་རྒྱུ་འབྲས་ཀྱི་རིམ་པ་ཚར་གཅིག་ད་ག་རང་རེད་མ་གཏོགས་ནས་ལས་གཞན་དང་གཞན་དང་དཔེ་ཁྱོན་ནས་གྲངས་ལས་འདས་པ་དེ་འདྲ་ཡོང་གི་རེད་བ། འོ་དེ་རེད་ད། དཔེར་ན་ང་ཚོ་ད་ལྟ་དཔེར་ན་ང་འདྲ་བོ་ཡིན་པ་ཡིན་ན་མི་ཡི་སྐྱེ་བ་ལེན་བསྡད་པ་རེད་བ། འོ་ད་ངས་མི་ཡི་སྐྱེ་བ་འཕེན་བྱེད་ཀྱི་ལས་དེ་དང་རྟེན་འབྲེལ་ཚར་གཅིག་ཏུ་གཏོགས་པའི་རྟེན་འབྲེལ་ཡན་ལག་12་ཆ་ཚང་གཅིག་ཏུ་ད་ལྟ་གི་འོ་ཅིག་འདི་ད་ཁོ་སྔ་མ་འདི་ནས་རྒྱུ་ཡི་རྟེན་འབྲེལ་དེ་ཚོ་གྲུབ་ཟིན་པ། ད་ལྟ་འབྲས་བུའི་རྟེན་འབྲེལ་དེ་ཚོ་འོ་མྱོང་བཞིན་པ་དེ་འདྲའི་ཅིག་ཆགས་བསྡད་པ་རེད། ད་འདི་གི་གནས་སྟངས་དེ་ཚོ་ཚང་མ་དེ་ཐ་མ་དེ་ལ་དེ་ནས་ཤི་བའི་རྟེན་འབྲེལ་གྲུབ་འོང་དུས་སྒང་ལ། ད་སྔ་མ་གི་ལས་ཀྱིས་འཕངས་པའི་གི་ཁོ་གི་རྟེན་འབྲེལ་ཡན་ལག་12་ཆ་ཚང་གི་རིམ་པ་གཅིག་ཏུ་དེ་གི་རྫོགས་འགྲོ་གི་རེད། ད་དཔེར་ན་ང་ཤི་འགྲོ་བའི་སྐབས་ལ་ང་ཚོ་ནམ་རྒྱུན་ནས་རྟེན་འབྲེལ་ཡན་ལག་12་ཀྱི་ཐ་མ་དེ་ལ་རྒ་ཤི་ཅི་རིགས་པའི་རྟེན་འབྲེལ་རེད་དོ། འོ་རྒ་ཤི་ཅི་རིགས་པའི་རྟེན་འབྲེལ་ང་དེ་ངའི་ལུས་པོ་དེ་དང་དེ་ནས་ང་གཉིས་ཁ་བྲལ་འགྲོ་དུས་སྒང་ལ་ང་ཤི་རེད་བ། འོ་དེ་ཤི་འགྲོ་འོང་དུས་སྒང་ལ། སྔ་མའི་ངའི་མི་འཕེན་བྱེད་ཀྱི་ད་འདི་གི་འདི་སྐྱེ་བ་འཕེན་བྱེད་ཀྱི་ལས་དེ་དང་རྟེན་འབྲེལ་ཚར་གཅིག་ཏུ་གཏོགས་པའི་ཁོ་གི་རྟེན་འབྲེལ་ཡན་ལག་12་ཆ་ཚང་པོ་ཅིག་ཏུ་ཁོ་གྲུབ་ཟིན་པ་རེད། གྲུབ་ཟིན་འགྲོ་ད། ཡིན་ན་ཡང་དེ་གྲུབ་ཟིན་པ་རེད། ཁོ་དེ་གི་དེ་ལས་ཀྱི་རྣམ་སྨིན་དེ་ཚོ་ཚང་མ་དེ་ཁོ་རྫོགས་འགྲོ་གི་ཡོད་རེད། ཡིན་ན་ཡང་དེ་ལས་གཞན་པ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 ་ཁོ་རྟེན་འབྲེལ་ཚར་གཅིག་ཚར་གཅིག་ཚར་གཅིག་ད་དེ་འདྲ་གི་དཔེ་གྲངས་ལས་འདས་པ། དེ་ནང་བཞིན་གྱི་ངན་སོང་དང་འཁོར་བ་ལ་སྐྱེ་བྱེད་ཀྱི་དེ་འདྲ་གི་ཁོ་རྟེན་འབྲེལ་ཁོ་རང་རང་སོ་སོ་དང་སྡེ་ཚན། འོ་དེ་ནས་གཅིག་པ་གཅིག་པ་གཅིག་པ་དེ་འདྲ་ཡན་ལག་12་དེ་འདྲ་ཁོ་འཁོར་བ་འཁོར་ཚུལ་གྱི་རིམ་པ་ཆ་ཚང་ཆ་ཚང་ཆ་ཚང་མང་པོ་མང་པོ་དེ་འདྲ་ཡོད་རེད། ཁོ་གཅིག་སྡེ་ཚན་སྡེ་ཚན་སྡེ་ཚན་ལོགས་ཀ་འོ་དེ་འདྲ་ཡོང་གི་ཡོད་རེད། འོ་དེ་རེད། ད་དེ་ག་རེ་གསུང་གི་འདུག་དེ་ཙམ་ཁོ་ན་མྱོང་གྱུར་ནས། དེ་ཙམ་ཁོ་ན་ཟེར་དུས་སྒང་ལ་ལས་གཅིག་གིས། དཔེར་ན་ངན་སོང་གི་སྐྱེ་བ་འཕེན་བྱེད་ཀྱི་ལས་གཅིག་ལས་གཅིག་པོ་དེ་གི་རྣམ་སྨིན་མྱོང་བར་གྱུར་ནས། རྣམ་སྨིན་མྱོང་ཟིན་ནས། དེ་ནི་རྣམ་ཐར་མི་འགྱུར་ཏེ། དེ་ཙམ་གྱིས་ཡང་ངན་སོང་གི་གནས་ལས་ཁོ་ཁྱོད་རང་དེ་ནས་གཙང་མ་གཙང་རྐྱང་ཐར་འགྲོ་གི་རེད་པས་ཟེར་ན་རྩ་བ་ཉིད་ནས་ཐར་གི་མ་རེད། དེ་ནི་རྣམ་ཐར་མི་འགྱུར་ཏེ། དེ་ནི་རྣམ་ཐར་ཟེར་དུས་སྒང་ལ་སྡུག་བསྔལ་ལས་ཐར། ངན་སོང་གི་སྡུག་བསྔལ་ལས་ཐར་ནས་བདེ་འགྲོ་ལ་ཡར་དེ་ནས་སྐྱེ་གི་རེད་པས་ཟེར་ན་དེ་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། མི་འགྱུར་ཏེ། འདི་ལྟར། དེ་ནི་མྱོང་བཞིན་དུ། སོ་སོ་ངན་སོང་ལ་ཡ་དེ་འདྲ་གི་སྔ་མའི་ལས་སྟོབས་ཆེན་པོ་དེ་གིས་ངན་སོང་ལ་སྐྱེ། ངན་སོང་ལ་སྐྱེས་ནས་མུ་གེ་ལ་ངན་སོང་གི་གནས་ལ་གནས་བཞིན་པའི་གནས་སྐབས་ཨ་ལས་ད་ག་རང་ལ་ཡིན་ན་ཡང་སྡུག་བསྔལ་མྱོང་བཞིན་པའི་གནས་སྐབས་ལ་ཡིན་ན་སོ་སོ་གི་སྡིག་པ་ཡང་གསར་པ་མང་པོ་བསགས་བཞག་དགོས་རེད་བ་ཟེར་བ་དེ། འདི་ལྟར་དེ་ནི་མྱོང་བཞིན་དུ། ལས་དེའི་གི་རྣམ་སྨིན་གྱི་སྡུག་བསྔལ་དེ་ཉིད་སོ་སོ་གི་མྱངས་དང་མྱོང་བཞིན་པའི་གནས་སྐབས་ད་ག་རང་ལ་ཡང་སྡིག་པ་གཞན་དག་རབ་ཏུ་སྐྱེས། འོ་ཡང་དཔེ་སྡིག་པ་དཔེ་གར་འདོད་ཆགས་ཀྱི་དབང་གིས་ཁོང་ཁྲོ་གི་དབང་གིས་ད་དེ་འདྲ་གི་དཔེ་ང་རྒྱལ་ཕྲག་དོག་གི་དབང་གིས་བ་ད་དེ་ནས་སྡིག་པ་གསར་པ་མང་པོ་ཞེ་པོ་ཅིག་བསགས་འགྲོ་དགོས་རེད། ད་དེ་ཡིན་པ་ང་ཚོ་དངོས་སུ་ཉམས་མྱོང་གི་ཐོག་ནས་ག་རེ་གྲུབ་དགོས་རེད་ཟེར་ཏེ་མཐོང་ཆོས། དཔེར་ན་ང་ཚོ་ཁྱི་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་རང་མི་དགེ་བའི་ལས་ཀྱི་རྣམ་སྨིན་གྱི་སྟོབས་ཀྱིས་ཁྱི་གི་སྐྱེ་བ་གྲུབ་བསྡད་ཡོད་རེད། ཁོ་དུད་འགྲོ་གི་ལུས་རྟེན་ཅིག་གྲུབ་བསྡད་ཡོད་རེད། དུད་འགྲོ་གི་ལུས་རྟེན་དེ་བླངས་བཞིན་པའི་གནས་སྐབས་ད་ག་རང་ལ་ཡིན་ན་ཡང་དཔེ་སྡིག་པ་མང་པོ་བསགས་ཀྱི་འདུག་ཡ། ཁོ་རང་ནང་ཕན་ཚུན་ལ་ཡ་ཁོང་ཁྲོ་དབང་གིས་རྒྱབ་རེས་དགོས་ཀྱི་འདུག་འདོད་ཆགས་ཀྱི་དབང་གིས་འཁྲིག་པ་སྤྱོད་ཀྱི་འདུག་འོང་ཡ། སེམས་ཅན་ཁོ་རང་གི་ཡང་ཅིག་བསད་ཐུབ་ཡ་ད་དེ་ཚོ་ཚང་མ་དུ་བསད་ཀྱི་འདུག་འོ་ད་ཅིག་ཡང་ཁྱི་གཞན་དང་གཞན་དང་དེ་འདྲའི་སླེབས་འོང་ན་ཁོ་ཚོ་ལ་ཕྲག་དོག་བྱེད་ཤེས་ཀྱི་འདུག་ཁོ་ཚོ་ཡང་། དེ་ང་ཚོ་མཐོང་ཆོས་ལ་འདུག་བྱས་ཙང་སོ་སོ་གི་དུད་འགྲོ་སྐྱེ་བ་ལས་དེ་གི་སྟོབས་ཀྱིས་དུད་འགྲོ་གི་སྐྱེ་བ་འཕངས་རེད། ད་འདྲའི་རྟེན་འབྲེལ་ཡན་ལག་12་ཀྱི་ཁོ་རིམ་པ་ཆ་ཚང་ཅིག་ཁོ་རང་གི་མྱངས་དང་མྱོང་བཞིན་པ་རེད་དེ། ཡང་དེ་ལས་གཞན་པ་གི་ལས་གསར་པ་གསར་པ་གསར་པ་ཡང་རྟེན་འབྲེལ་འོ་དེ་ནས་ཡན་ལག་12་ཡང་གཞན་པ་གཞན་པ་གཞན་པ་སྐྱེ་བ་འོ་དེ་འདྲའི་ངན་སོང་གི་གནས་ལ་སྐྱེ་བའི་གི་ལས་སྡིག་པ་གསར་པ་གསར་པ་མང་པོ་མང་པོ་ཅིག་འོ་དེ་ནས་བསགས་འགྲོ་གི་ཡོད་རེད། འོ་དེ། ད་ངན་སོང་གི་རྟེན་ལ་ཡ་དེ་ནས་དགེ་བའི་སེམས་མངོན་དུ་གྱུར་ཟེར་ཡ་དེ་ནི་ཧ་ཅང་གི་ཁག་པོ་ཞེ་པོ་དེ་ནས་འོ་དེ་འདྲ་ཡོང་གི་ཡོད་རེད། ད་སྲིད་པ་ཙམ་མ་རེད་ཟེར་ན་སྲིད་པ་ཙམ་ཡོང་གི་ཡོད་རེད་མ་གཏོགས་ད་ཁྱོན་ནས་ཁག་པོ་ཞེ་པོ་དེ་འདྲ་ཆགས་ཡོད་རེད། འོ་དེ་ཡིན་དུས་སྒང་ལ་ཡ་ངེས་པར་དུ་འོ་སོ་སོ་གི་ཅིག་ག་རེ་ཟེར་ཏེ་ངན་སོང་སྐྱེ་བྱེད་ཀྱི་དེ་ནས་ལས་ཅིག་མ་བསགས་པ་ཅིག་བྱེད་དགོས་ཀྱི་ཡོད་རེད། འོ་དེ། འོ་ད་དེ་ཅི་ཡོང་གི་འདུག་ད་སྡིག་པའི་གཉེན་པོ་ལ་འབད་པར་རིགས་པའི་རྒྱུ་མཚན། འོ་ད་སྡིག་པ་ལ་དེ་ནི་ངེས་པར་དུ་གཉེན་པོ་བསྟེན་དགོས་ཀྱི་རེད། དེ་ངེས་པར་དུ་གཉེན་པོ་བསྟེན་རིགས་པའི་རྒྱུ་མཚན་ཅིག་གསུང་གི་འདུག་དལ་འབྱོར་ཐོབ་ནས་དགེ་བ་ལ་མ་འབད་ན། རང་གིས་རང་བསླུ་བར་འགྱུར་བ་དང་། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་བཟང་པོ་འདི་རིགས་ཤིག་ཐོབ་ནས་སོ་སོ་གི་དགེ་སྒྲུབ་སྡིག་སྤོང་མ་བྱས་ན་སོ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 ་ད་མགོ་སྐོར་བཏང་བ་རེད། སོ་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 བསླུ་བ་རེད། ཚེ་འདིར་སྡུག་བསྔལ་མྱོང་དགོས་པ་དང་། མི་ཚེ་འདི་གི་ནང་ལོགས་ལ་ཡིན་ན་ཁྱེད་རང་གིས་སྡིག་པ་འདྲ་མི་འདྲ་མང་པོ་ཞིག་བསགས་དེ་འདྲ་བྱས་པ་ཡིན་ན་སྡུག་བསྔལ་མང་པོ་མྱོང་དགོས་བྱེད་ཀྱི་རེད། ཕྱི་མར་ངན་འགྲོ་གི་སྡུག་བསྔལ་གྱིས་གདུང་བར་འགྱུར་བ་དང་། འཇིག་རྟེན་ཕྱི་མ་སྐྱེ་བའི་གནས་སྐབས་ལ་ད་ངན་སོང་གི་སྡུག་བསྔལ་མྱོང་དགོས་བྱེད་ཀྱི་རེད། དེས་ན་སྡིག་པ་སྤོང་ཞིང་དགེ་བ་ལ་འབད་པར་རིགས་པའི་རྒྱུ་མཚན་ནོ། འོ་རྒྱུ་མཚན་དེའི་ཕྱིར་ན་སྡིག་པ་སྤང་དགོས་རེད། དགེ་བ་སྒྲུབ་དགོས་ཀྱི་རེད། འོ་དེ་ལ་རྒྱུ་མཚན་ཡོད་རེད། དེ་འདྲ་ཅིག་གསུངས་འདུག་ད་དང་པོ་དལ་འབྱོར་ཐོབ་ནས་དགེ་བ་ལ་དེ་ནི་མ་འབད་ན་རང་གིས་རང་བསླུ་བར་འགྱུར་བ་ཟེར་ཡ་དེ་རེད། འོ། ད་འདི་ཚིག་དེ་ཡང་དཔེ་མི་སྲིད་ཡག་པོ། འདི་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། འདི་ལས་བསླུ་བ་གཞན་མེད་དེ། འདི་ལས་རྨོངས་པའང་གཞན་མེད་དོ། འོ་དེ་རེད། འདི་ལྟ་བུའི་གི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་ཕུན་སུམ་ཚོགས་པ་འདི་འདྲ་ཅིག་ཐོབ་ནས། བདག་གིས་དགེ་གོམས་མ་བྱས་ན། སོ་སོ་དགེ་བ་ལ་ཡང་འབད་རྩོལ་བྱེད། དགེ་བ་ལ་གོམས་འདྲིས་མ་བསྟེན་པ་ཡིན་ན། དགེ་བ་མ་བྱས་པ་ཡིན་ན། འདི་ལས་བསླུ་བ་གཞན་མེད་དེ། ད་སོ་སོ་མགོ་སྐོར་བཏང་། མགོ་སྐོར་ནང་གི་མགོ་སྐོར་སྡུག་ཤོས་ད། འདི་རེད། བསླུ་ཟེར་ན་མགོ་སྐོར་བཏང་བའི་དོན་རེད་བ། སོ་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 བསླུ་འགྲོ་གི་རེད། ཁོ་ང་བསླུས་སོང་། ཁོ་ང་མགོ་སྐོར་བཏང་སོང་ཟེར་དུས་སྒང་ལ་ང་ཚོ་སྡུག་ཅག་བརྩི་གི་རེད་བ། འོ་ད་དེ་དཔེ་འདི་དངོས་གནས་དྲང་ནས་སོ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 ་མགོ་སྐོར་བཏང་། སོ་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 འཕྲོ་བརླག་བཏང་གི་ཡོད་རེད། འོ་དེ། འདི་ལས་རྨོངས་པ་ག་བཤད་མོ། ད་མི་ཤེས་པའི་ནང་ནས་མི་ཤེས་པར་སྡུག་ཤོས་དེ་ཡང་དེ་རེད། སོ་སོ་འདི་འདྲའི་གོ་སྐབས་བཟང་པོ་ཅིག་ཐོབ་ནས་ད་དེ་གི་ཐོག་ནས་འོ་དེ་ནས་དགེ་བ་ལ་འབད་རྩོལ་མ་བྱས་པ་ཡིན་ན། ད་གུང་ཐང་རིན་པོ་ཆེ་གི་བསླབ་བྱ་གི་ནང་ལོགས་ལ་ད་དངོས་གནས་དྲང་དལ་བའི་རྟེན་ཐོབ། རྒྱལ་བའི་བསྟན་དང་མཇལ། དེ་ང་ཚོ་ཐོབ། ང་ཚོ་ལ་ཚང་མ་ཚང་གི་འདུག་ཨ་ཡ། དལ་བའི་རྟེན་ཐོབ། དལ་བ་བརྒྱད་དང་འགལ་རྐྱེན་གྱི་ཆ་ནས་མི་ཁོམ་པ་བརྒྱད་དང་བྲལ། མཐུན་རྐྱེན་གྱི་ཆ་ནས་རང་འབྱོར་ལྔ་གཞན་འབྱོར་ལྔ་10་ཚང་བའི་ལུས་རྟེན་ཕུན་སུམ་ཚོགས་པའི་དེ་འདྲ་ཅིག་ཐོབ་འདུག་དལ་བའི་རྟེན་ཐོབ། རྒྱལ་བའི་བསྟན་དང་མཇལ། སངས་རྒྱས་ཀྱི་བསྟན་པ་དང་མཇལ་འདུག་དེ་ཡང་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དེ་འདྲ་གི་དཔེ་སྤུས་དག་པོ་ཅིག་སངས་རྒྱས་བསྐལ་པ་འདི་གི་ནང་ལོགས་ལ་སངས་རྒྱས་སྟོང་ཕྲག་ཅིག་ཕེབས་ཀྱི་རེད། དེའི་ནང་ལོགས་ལ་ཡང་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ཡོད་མཁན་སངས་རྒྱས་བཞི་ཡིན་ན་ཅིག་མ་གཏོགས་ཡོད་མ་རེད། ད་འདི་གནས་སྐབས་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདི་མདོ་སྔགས་ཡོངས་རྫོགས་ཀྱི་བསྟན་པ་ཟུང་འབྲེལ་གྱི་བསྟན་པ་ཅིག་ཡིན་སོང་ཙང་ང་ཚོ་དེ་འདྲ་ཅིག་ལ་མཇལ་དུས་འོ་དེ་ཆ་ནས་དལ་བའི་རྟེན་ཐོབ། རྒྱལ་བའི་བསྟན་དང་མཇལ་ཟེར། མཚན་ལྡན་བཤེས་དང་ཟེར་ཏེ་མཚན་ཉིད་དང་ལྡན་པའི་དགེ་བའི་བཤེས་གཉེན་དང་ང་ཚོ་སོ་སོའི་ངོས་ནས་བརྗོད་པ་ཡིན་ན་ད་ལྟའི་གནས་སྐབས་ལ་ང་རང་ཚོ་དངོས་གནས་དྲང་ནས་མཚན་ཉིད་ཚང་བའི་དགེ་བའི་བཤེས་གཉེན་ལག་མ་ཐོགས་པ་རེད། འོ། ད་ལྟ་ང་རང་ཚོ། འོ་དེ་ནས། འོ་དེ་མཚན་ལྡན་བཤེས་དང་ཟེར་མཚན་ཉིད་དང་ལྡན་པའི་དགེ་བའི་བཤེས་གཉེན་གྱི་མགོན་དང་བཅས་པ་དང་། ཆོས་མཐུན་གྲོགས་ཀྱིས་བསྐྱངས། ད་ག་ནང་བཞིན་གྱི་ཆོས་གྲོགས། འོ་དེ་ནས། འོ་ད་དགེ་བ་ལ་སྐུལ་མ་བྱེད་བསྡད་མཁན་དང་། འོ་དེ་འདྲ་གི་དེ་ནས་དགེ་བའི་གྲོགས་པོ་ཡང་དེ་ནས་ང་ཚོ་ལ་ཡང་དེ་ནས་ལག་མ་ཐོགས་པ་འདུག་མང་པོ་འདུག་ཆོས་མཐུན་གྲོགས་ཀྱིས་བསྐྱངས། དེ་ཡི་དེ་ཚོ་ཡང་ཆོས་མཐུན་གྲོགས་པོ་དེ་ཚོ་ཡིན་སོ་སོ་ག་དུས་ཡིན་ན་སོ་སོ་ལ་རོགས་པ་བྱེད་ཀྱི་ཡོད་རེད། འོ་ཆོས་དགེ་བ་སྒྲུབ་པ་ལ་རོགས་པ་མང་པོ་བྱེད་མཁན་ཡོད་རེད། ཆོས་མཐུན་གྲོགས་ཀྱིས་བསྐྱངས། འོ། མཚན་ལྡན་བཤེས་དང་ཆོས་མཐུན་གྲོགས་ཀྱིས་བསྐྱངས། མཐུན་རྐྱེན་རྟེན་འབྲེལ་འཛོམས་པ་འདི་འདྲ་བ། བྱས་ཙང་ཕྱི་ནང་གི་མཐུན་རྐྱེན་དཔེ་སྤུས་དག་པོ་འདི་འདྲ་ཅིག་ཚང་བ་དེ། མཐུན་རྐྱེན་རྟེན་འབྲེལ་འཛོམས་པ་འདི་འདྲ་བ། ཡང་ཡང་རྙེད་པར་དཀའ་ལ་དོན་ཆེ་བས། ད་འདི་འདྲའི་གི་མཐུན་རྐྱེན་ཕུན་སུམ་ཚོགས་པ་ཅིག་ཡང་ནས་ཡང་དུ་རྩ་བ་ཉིད་ནས་ཡོང་གི་མ་རེད། ཡང་ཡང་རྙེད་པར་དཀའ་ལ་དོན་ཆེ་བས། ཕྱི་བཤོལ་སྤངས་ཏེ་སྙིང་པོ་ལོངས་ཤིག་ཨང་གསུངས་འདུག་བ། དེ་བྱས་ཙང་། དེ་ནས་ཉིན་འགྱངས་ཞག་འགྱངས་འོ་དེ་འདྲ་མ་བྱས་པ་བྱས་ནས་དཔེ་སོ་སོ་དངོས་གནས་དྲང་མི་ཚེ་གི་སྙིང་པོ་མི་ཚེ་དོན་དང་ལྡན་པ་ཅིག་འོ་ངེས་པར་དུ་བྱེད། ད་མི་ཚེ་དོན་དང་ལྡན་པ་བྱེད་པ་ལ་ག་རེ་བྱེད་དགོས་ཀྱི་ཡོད་རེད། དགེ་སྒྲུབ་སྡིག་སྤང་བྱེད་དགོས་ཀྱི་ཡོད་རེད་ཟེར། དེ་རེད། ད་དགེ་སྒྲུབ་སྡིག་སྤང་ཟེར་ཡ་དེ་ད་ག་ཟེར་འོང་བ། ད་འདི་སྤྱོད་འཇུག་ལ་སོགས་པ་འདི་འདྲའི་གི་གཞུང་ཆེན་པོ་ལ་སོ་སོ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱེད་པ་ན་ད་མི་ཚེ་དོན་དང་ལྡན་པ་ཟེར་ཡ་དེ། སྙིང་པོ་ཡོད་པ་ཟེར་ཡ་དེ་དེ་ཆགས་ཀྱི་ཡོད་རེད་བ། འོ་ད་དེ་རེད་ད། འོ་དེ་ཡག་པོ་འདུག་འདི་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། འདི་ལས་བསླུ་བ་གཞན་མེད་དེ། འདི་ལས་རྨོངས་པའང་གཞན་མེད་དོ། དེ་འདྲའི་ཚིག་འོ་དེ་འདྲ་ཕན་ཐོགས་ཆེན་པོ་ཚིག་དེ་འདྲ་གསུང་གི་འདུག་ད་དེའི་འོག་ཏུ་ལ་ཚེ་འདིར་སྡུག་བསྔལ་མྱོང་དགོས་པ། བྱས་ཙང་སོ་སོ་གི་ཅིག་དགེ་སྒྲུབ་སྡིག་སྤོང་མ་བྱས་པ་ཡིན་ན་སྡིག་པ་འབའ་ཞིག་བྱས་བསྡད་པ་ཡིན་ཚེ་མི་ཚེ་འདི་མཐོང་ཆོས་ད་ག་རང་ལ་ཡིན་ན་ཡང་སོ་སོ་ལ་སྡུག་དཀའ་ལས་མང་པོ་ཅིག་མྱོང་བ་ཡོད་རེད། ཨོ། གལ་ཏེ་བདག་གིས་དེ་རྟོགས་ནས། ད་དེ་འདྲ་གི་གནས་ཚུལ་དེ་སོ་སོ་གི་དེ་ནས་ཤེས་པའི་ཐོག་ནས། གལ་ཏེ། གལ་སྲིད་བདག་གིས། ཨོ། དེ་འདྲ་གི་གནས་ཚུལ་དེ་རྟོགས་པའི་སྒོ་ནས། ཨོ། གལ་ཏེ་བདག་གིས་དེ་རྟོགས་ནས། ཨོ་དེ་ནས་ཁོ་དགེ་སྒྲུབ་སྡིག་སྤང་གི་གནས་ཚུལ་རྟོགས། དགེ་བ་བྱས་པ་ཡིན་ན་ཕན་ཐོགས་ཡོད་པ། སྡིག་པ་སྤངས་ན་དེ་ནས་ཨོ་དེ་ནས་ཕན་ཐོགས་ཡོད་པ། ཨོ་ད་དེ་འདྲ་གི་ཅིག་སྡིག་སྤོང་དགེ་སྒྲུབ་ཀྱི་ཐོག་ནས་དེ་འདྲའི་བྱ་བ་བྱས་པ་ཡིན་ན་དེ་ནི་ཡག་པོ་ཡིན་པ་དེ་སོ་སོ་གི་དེ་ཤེས་ཀྱི་ཤེས་ཀྱི་ལ་ཡ་ཟེར། རྨོངས་པའི་ཆོས་ཀྱང་སྒྱིད་ལུག་ན་ཟེར། དེ་ནི་རྨོངས་པ་མ་རིག་པ། འོ་དེ་འདྲའི་དབང་གིས་ཟེར། ནོ། འོ་དེ་ནི་དཔེ་ཅིག་སྒྱིད་ལུག་བྱས་ནས་དེ་ནི་ཅིག་སོ་སོ་གི་དེ་ནི་འོ་དེ་ནི་ཞག་འགྱངས། འོ་དེ་འདྲ་བྱས་ནས་དེ་ནི་ཁོ་དེ་ལ་བཤགས་སྡོམ་ཏག་ཏག་མ་བྱས་ན། རྨོངས་པའི་ཆོས་ཀྱང་སྒྱིད་ལུག་ན། འོ་སྔ་མ་རྣམས་སུ་ང་ཚོ་སྒྱིད་ལུག་པའི་ལེ་ལོ་བྱས་ནས་ད་ལྟ་བར་དུ་ཁ་ཐབས་འདི་འདྲ་ཅིག་མ་གཏོགས། ད་ཕྱིས་སུ་ཡིན་ན་ཡང་ཁོ་ལེ་ལོ་དང་དེ་འདྲའི་སྒྱིད་ལུག་འོ་དེ་བྱས་ནས་ལེ་ལོ་དབང་དུ་བཏང་པ་ཡིན་ན། འཆི་བར་འགྱུར་བའི་དུས་ཀྱི་ཚེ། ད་ང་ཚོ་འོ་དེ་ནི་སོ་སོ་ལ་ཡ་དེ་ནི། ཁོ་འཆི་ཁ་ལ་མོ་དེ་ལ་ཟེར། ད་འཆི་བར་འགྱུར་བའི་དུས་ཀྱི་ཚེ། ད་དེ་ནི་སོ་སོ་ཤི་ཁ་ལ་མོ་དེ་ལ་འཆི་བ་མི་རྟག་པ་སླེབས་པ་དེའི་གི་ཚེ་ན་མྱ་ངན་ཆེན་པོ་ལྡང་བར་འགྱུར། བྱས་ཙང་དེའི་གི་གནས་སྐབས་དེ་ལ་ཡང་ད་དངོས་གནས་དྲང་གནས་སོ་སོ་ལ་ཞེད་སྣང་དང་། འོ་དེ་ནི་དངངས་སྐྲག་དང་ད་སྡུག་བསྔལ་དཔེ་ བཟོད་གླགས་མེད་པ་ཅིག་མྱོང་གི་བྱེད་ཀྱི་རེད། སོ་སོ་ཤི་ཁ་ལ་མོ་དེ་ལ་ཡིན་ན་དེ་ནི་དངངས་སྐྲག་ད་དེ་ཡོད་པ་དེ་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་མི་ཚེ་གང་པོ་ལ་ཡིན་ན། ཨ་ནི་ད་ཁོ་ཅིག་རི་དྭགས་དེ་འདྲ་བསད་བསྡད་མཁན་དེ་འདྲ། འོ་དེ་འདྲ་ཡིན་པ་ཡིན་ན་ད་ཁོ་མི་ཚེ་གང་པོ་ལ་དེ་འདྲ་རི་དྭགས་བརྒྱབ་བསྡད་མཁན་དེ་འདྲ། ད་ཤི་ཁ་ལ་མོ་དེ་ལ་ཡ་དེ་ནི་དཔེ་དེ་ནི་རི་དྭགས་དེ་ཁོ་འོ་ཇག་པ་སླེབས་སོང་གླ་བ་སླེབས་སོང་ཁོ་ཚོ་ང་རྡུང་གི་འདུག་ཟེར་ནས་དེ་འདྲ་གི་སྐད་བརྒྱབ་ནས་སྐད་རྒྱབ་གི་རྒྱབ་གི་དེ་འདྲ་ཤི་འགྲོ་མཁན་དཔེ་མང་པོ་དེ་མངོན་སུམ་དེ་འདྲ་ཡོང་གི་རེད། ཡང་བ་ཕྱུགས་དང་གླང་གོག་དང་དེ་འདྲའི་མང་པོ་བསད་བསྡད་མཁན་དེ་འདྲའི་དེ་འདྲའི་དེ་ཚོ་ཡང་ཤི་ཁ་ལ་མོ་དེ་ལ་ཁ་ཤས་ཀྱིས་འོ་དེ་གླང་གོག་མང་པོ་སླེབས་སོང་ང་རྡུང་གི་འདུག་ཁྱོད་ཚོ་ང་སྐྱབས་དང་ཟེར་ནས་དཔེ་སྐད་དེ་འདྲའི་དཔེ་ཤུགས་ཆེན་པོ་དེ་འདྲའི་བརྒྱབ་བསྡད་མཁན་དེ་འདྲའི་ཡང་མང་པོ་བྱུང་མྱོང་ཡོད་རེད། ཨོ། ད་དཔེ་དེ་ནི་ཅིག་ཉ་བསད་བསྡད་མཁན་ཡིན་པ་ཡིན་ན་རེད། ད་ད་ག་ནང་བཞིན་གྱི་ཅིག་སོ་སོ་མི་ཤི་ཁ་ལ་མོ་དེ་ལ་ཡ་དེ་ནི་ང་དཔེ་ཧ་ཅང་གི་ཚ་བ་འདུག་སྐུ་མཁྱེན་ང་ལ་ཡ་དཔེ་ཅིག་གྲང་མོ་བྱེད་རོགས་བྱེད་ཟེར་ཡ་འགྲོ། འོ་དེ་ནི་ང་ཧ་དཔེ་ཅིག་ཞེ་པོ་འཁྱག་གི་འདུག་དཔེ་ང་ཅིག་འོ་དུག་ལོག་དང་ཅིག་ང་ཚ་པོ་བཟོ་རོགས་བྱེད་ཟེར་ནས་དེ་འདྲའི་སྐད་བརྒྱབ་བསྡད་མཁན་འགྲོ། འོ་ད་ག་ནང་བཞིན་གྱི་ང་མར་ཟག་འགྲོ་གི་འདུག་ཡར་འཐེན་རོགས་བྱེད་ཟེར་ཡ་འགྲོ། འོ་ད་དེ་འདྲའི་མང་པོ་ཞིག་དེ་འདྲའི་དེ་ནི་དངོས་སུ་བྱུང་ཡ་དེ་འདྲའི་ཡོད་རེད། དེ་ཤི་ཁ་ལ་མོ་དེ་ལ་དེ་འདྲའི་གི་དཔེ་ཧ་ཅང་གི་དེ་ནི་དངངས་སྐྲག་དང་སྡུག་བསྔལ་དེ་འདྲའི་ཤུགས་ཆེན་པོ་ཅིག་འོ། ད་དེའི་གི་གནས་སྐབས་དེ་ལ་ཡ་སོ་སོ་གི་གཉེན་ཉེ་ཚན་ག་འདྲ་ཅིག་ཡོད་པ་ཡིན་ན་ཡང་ད་དེ་མྱོང་རོགས་ནི་བྱེད་ཐུབ་གི་མ་རེད་པ། ད་ཁོ་ག་རེ་བྱེད་ཟེར་ན་དེ་དེ་ཅིག་བྱེད་བསྡད་ཡ་མ་གཏོགས་སྡུག་བསྔལ་དངོས་གནས་དེ་ཁོ་རང་གིས་མྱོང་ཡ་མ་གཏོགས་ཁོ་གི་ཚོར་བ་ག་རེ་ཡོད་མེད་དང་ཁོ་ལ་ཞེད་སྣང་དང་སྡུག་བསྔལ་ག་རེ་ཡོད་མེད་ད་ཤི་འགྲོ་བྱེད་མཁན་གྱི་གནས་སྐབས་ཀྱི་དེ་འདྲའི་ཁོ་རང་གི་ཚོར་བ་དེ་ད་ག་རང་ཁོ་རང་གཅིག་པུས་མྱོང་དགོས་རེད་མ་གཏོགས་གཞན་དག་གིས་མྱོང་རོགས་བྱེད་ཀྱི་མི་འདུག་འོ་ད་དེ་འདྲའི་གི་མང་པོ་ཡོང་གི་ཡོད་སོང་ཙང་བྱས་ཙང་ང་ཚོ་ཚེ་འདི་གི་ཐོག་ལ་ཡིན་ན་ཡང་སྡིག་པ་བྱས་བསྡད་པ་ཡིན་ན་འོ་དེ་འདྲའི་གི་སྡུག་བསྔལ་འདྲ་མི་འདྲ་མང་པོ་མྱོང་གི་ཡོད་རེད། ད་ག་ནང་བཞིན་གྱི་ཅིག་འོ་དེ་ནས་སྡིག་པ་སྟོབས་ཆེན་པོ་ཤུགས་ཆེན་པོ་དེ་འདྲའི་བསགས་པ་ཡིན་ན་མཐོང་ཆོས་མྱོང་འགྱུར་ཚེ་འདི་ལ་ཡིན་ན་ཡང་། འོ་སོ་སོ་ཡང་ད་ཅིག་འོ་དེ་འདྲའི་འདྲ་མི་འདྲ་ཆགས་འགྲོ་ཡ་དེ་འདྲའི་ཡ་ཡོང་གི་ཡོད་རེད་བ། འོ་ཁ་ཤས་དེ་ནི་དཔེ་ཁྱོན་ནས་དུད་འགྲོ་རང་ལ་དཔེ་མི་ཚེ་འདི་ཡ་ཅིག་དུད་འགྲོ་གི་རྣམ་པ་འདྲ་བོ་དེ་འདྲའི་ཆགས་འགྲོ་ཡ་འགྲོ་འོ་དེ་འདྲའི་ཡ་ཡོད་པའི་ལོ་རྒྱུས་དེ་འདྲའི་ཡ་མང་པོ་ཡོང་གི་ཡོད་རེད། འོ་ད་དེ་ཡིན་དུས་སྒང་ལ་ཡ་ཅིག་ལས་འབྲས་བསླུ་བ་མེད་པ་ཟེར་ད་ཏན་ཏན་འོ་དེ་འདྲ་ཆགས་ཀྱི་ཡོད་རེད། ད་རང་རང་སོ་སོ་ཡིད་ཆེས་ཀྱི་མི་འདུག་ཟེར་ཡ་དེ་ད་ཁོ་གནས་ཚུལ་ལོགས་ཀ་ཅིག་རེད་བ། ད་དེ་ག་རེ་ཡིན་ན་ཟེར་དེ་ཚོ་ཨ་མ་དེ་འདྲ་བཤད་ཀྱི་འདུག་དེ་ཚོ་ད་ག་རེ་ཡིན་ན་བློ་ཡུལ་ལ་ཤོང་གི་མི་འདུག་ཟེར་ཡ་ནོ། བློ་ཡུལ་ལ་ཤོང་གི་མི་འདུག་ཟེར་ཡ་དེ་རྒྱུ་མཚན་ག་རེ་ཡོད་ཟེར། རེད་བ། རང་རང་སོ་སོ་ལ་དྲི་བ་བཏང་དགོས་རེད། ང་ཚོ་མི་གཅིག་ཡིན་སོང་ཙང་། ཁོ་དེ་དེ་འདྲ་ད་སྲིད་གི་མ་རེད་བསམ་སོང་འགྲོ། དེ་འདྲ་ད་ཡོང་སྲིད་གི་མ་རེད། དེ་འདྲ་ད་ཨེ་ཡིན་ན་ཟེར་ནོ། དེ་འདྲ་ཨེ་ཡིན་ན་དེ་འདྲ་ཡོང་སྲིད་གི་མ་རེད་ཟེར་ཡ་དེ་རྒྱུ་མཚན་ག་རེ་ཡོད་ཟེར། རྒྱུ་མཚན་ཅིག་ཡོད་པ་ཡིན་ན། འདི་འདྲ་ཡོང་སྲིད་གི་མ་རེད། དཔེར་ན་རྒྱུ་མཚན་འདི་འདུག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 ་ཟེར་ནས་རྒྱུ་མཚན་གཅིག་གཉིས་ཤིག་བགྲང་རྒྱུ་ཡོད་པ་ཡིན་ན་ཡང་འགྲིག་གི་ཡོད་རེད་བ། ཡིན་ན་ཡང་དེ་ནི་རྒྱུ་མཚན་རྣམ་དག་ཁག་པོ་རེད། ཡིན་ན་ང་ཡིད་ཆེས་གི་མི་འདུག་ཟེར། དེ་འདྲ་ཅིག་ད། འོ་ད་དེ་ཙམ་སོ་སོ་ཡིད་མ་ཆེས་པ་རྒྱུ་མཚན་དུ་བྱས་ནས་དེ་ཡོང་སྲིད་གི་མ་རེད་དེ་འདྲ་ལབ་བཞག་པ་ཡིན་ན། འོ་དེ་ཏག་ཏག་བསྡད་ཡོད་མ་རེད་བ། ཡ་ད་དེ་འདྲ་ཅིག་ཡིན་སོང་ཙང་བྱས་ཙང་ངེས་པར་དུ་འོ་སོ་སོ་གི་འོ་ཚེ་འདི་ལ་ཡིན་ན་དེ་འདྲའི་སྡུག་བསྔལ་མཐོང་ཆོས་མྱོང་འགྱུར་ལ་དེ་འདྲའི་མང་པོ་ཞིག་མྱོང་རྒྱུ་ཡོད་སོང་ཙང་སོ་སོ་ངེས་པར་དུ་སྡིག་སྤོང་དགེ་སྒྲུབ་ལ་འབད་པ་འོ་འབད་རྩོལ་ཆེན་པོ་བྱེད་དགོས་ཀྱི་ཡོད་རེད། ད་ཚེ་འདི་ཙམ་དུ་མ་ཟད་པའི་འཇིག་རྟེན་ཕྱི་མ་ཡང་། ཕྱི་མར་ངན་འགྲོའི་སྡུག་བསྔལ་གྱིས་གདུང་བར་འགྱུར་བ། ཚེ་འདི་ལ་ཡང་སྡུག་བསྔལ་དེ་འདྲའི་མྱོང་དགོས་པ་ཙམ་དུ་མ་ཟད། ད་ཕྱི་མ་ལ་ད་དེ་ལས་ཀྱང་ལས་དེ་གི་རྣམ་སྨིན་ཡོངས་སུ་རྫོགས་པ་དུ་མྱོང་དགོས་ཀྱི་ཡོད་སོང་། དེ་ལས་ཀྱང་སྡུག་བསྔལ་འོ་དེ་ནི་དཔེ་ཁྱོན་ནས་དཔེ་བརྒྱ་འགྱུར་སྟོང་འགྱུར་གྱི་དེ་ནི་ཤུགས་ཆེ་བ་མྱོང་གི་ཡོང་གི་ཡོད་རེད། འོ་དེ་རེད། ད་དེ་རྩ་ཚིག་དེ་ག་རེ། དམྱལ་མེ་བཟོད་དཀའི་ཡུན་རིང་དུ། ད་དམྱལ་བའི་མེ་ཟེར་དེ་ང་ཚོ་ཚ་དམྱལ་གྱི་སྡུག་བསྔལ་དེ་ཚོ་དཔེ་དེ་འདྲ་གི་སོ་སོ་གི་ལས་སྣང་གི་དབང་གིས་དེ་འདྲ་གི་ཅིག་མེ་དེ་ཚོ་ཧ་ཅང་གི་ད་དེ་གི་མེ་དེ་ད་ག་ཚོད་ང་ཚོ་གི་འོ་མེ་ནང་བཞིན་ཅིག་དེ་འདྲ་མ་རེད། ཧ་ཅང་གི་བཟོད་དཀའ་བོ་འོ་དེ་འདྲ་ཅིག་ཡིན་སོང་ཙང་བཟོད་དཀའི་ཡུན་རིང་དུ་དེ་ཡང་དཔེ་རྒྱུན་རིང་པོ་དེའི་སྡུག་བསྔལ་དུ་མྱོང་གི་ཅིག་རེད། ཡུན་རིང་དུ། བདག་གི་ལས་ལ་བསྲེགས་གྱུར་ན། བྱས་ཙང་སོ་སོ་ཚ་དམྱལ་འདྲ་བོ་ཅིག་ལ་སྐྱེས་ནས་དེ་འདྲའི་གི་དཔེ་དེ་ནི་མེ་ཧ་ཅང་གི་དེ་ནི་ཚ་བོ་དེ་གི་སོ་སོ་གི་ལུས་པོ་དེ་ཚོ་བསྲེགས་ཡོང་པའི་སྐབས་ལ་ཡ། འགྱོད་པ་མི་བཟད་མེ་འབར་བས། སོ་སོའི་ལུས་པོ་ལ་གདུང་བ་དཔེ་ལུས་པོ་ལ་གདུང་བ་ག་རེ་བྱེད་དགོས་རེད་ཟེར་དུས་སྒང་ལ་དཔེ་མེ་རང་འབར་ནས་སོ་སོ་ལས་སྣང་གི་དབང་གིས་མེ་རང་འབར་ནས་ལུས་པོ་ལ་དེ་ནི་དཔེ་དེ་འདྲའི་གི་ཚོར་བ་གདུང་བ་ཧ་ཅང་གི་ཤུགས་ཆེན་པོ་ཅིག་སྐྱེ་དགོས། དེ་ལས་བརྒྱ་འགྱུར་སྟོང་འགྱུར་གྱི་སོ་སོ་གི་སེམས་ཀྱི་ནང་ལོགས་ལ་དེ་ལས་ཀྱང་དེ་ནི་དཔེ་གདུང་བ་དང་སྡུག་བསྔལ་ཆེན་པོ་ཅིག་སྐྱེ་གི་རེད། འོ། འགྱོད་པའི་མི་བཟད་མེ་འབར་བས། སོ་སོ་འགྱོད་སེམས་ཆེན་པོའི་ཐོག་ནས་སེམས་ལ་ཡང་ དེ་ལས་ཀྱང་དཔེ་སྡུག་བསྔལ་ཆེན་པོ་བྱས་ཙང་ད་ལུས་སེམས་གཉིས་ཀའི་ཐོག་ནས་སྡུག་བསྔལ་དཔག་ཏུ་མེད་པ་དེ་ནི་མྱོང་གལ་ཆེ་གི་རེད། མི་བཟོད་མེ་འབར་བས། སེམས་གདུང་འགྱུར་བ་གདོན་མི་ཟ། བྱས་ཙང་འོ་དེ་འདྲའི་གི་འགྱོད་སེམས་ཆེན་པོ་ཅིག་སོ་སོ་དང་སོ་སོ་གི་སེམས་ཀྱི་ནང་ལོགས་ལ་དེ་འདྲའི་གི་དཔེ་སྡུག་བསྔལ་ཆེན་པོ་ཅིག་ཡོད་པ་དེ་ད་ཐེ་ཚོམ་ཡོད་མ་རེད། སེམས་ཀྱི་སྒང་ལུས་ཀྱི་སྒང་ལ་སྡུག་བསྔལ་ཡོད་པ་མ་ཟད་སེམས་ཀྱི་སྒང་ལ་ཡང་དེ་འདྲའི་སྡུག་བསྔལ་ཤུགས་ཆེན་པོ་ཡོད་པ་དེ་ད་ཐེ་ཚོམ་ཡོད་མ་རེད། ངེས་པར་དུ་ཡོད་རེད། འོ་རྒྱུ་མཚན་དེ་ཡིན་ཕྱིར་ན་ངེས་པར་དུ་རང་རང་སོ་སོ་གི་ག་ཚོད་ཐུབ་ཐུབ་ཀྱི་ཐོག་ནས་ད་རེས་ཀྱི་གོ་སྐབས་འདིའི་ཐོག་ལ་ཡང་སྡིག་སྤོང་དགེ་སྒྲུབ། འོ་དེ་ནི་འབད་རྩོལ་བྱེད་དགོས་ཀྱི་ཡོད་རེད། འོན་ཏེ། ད་བཞི་པ་དེ། རྒྱུ་མཚན་དེའི་ཕྱིར་ན་ད་སྡིག་པ་རྒྱུ་མཚན་དེ་འདྲ་ཅིག་ཡིན་སོང་ཙང་ད་སྡིག་པ་ངེས་པར་དུ་སྤང་དགོས་པའི་རྒྱུ་མཚན་ཅིག་བཤད་ཀྱི་ཡིན། དེ་ལ་གཉིས་འདུག་འདི། དལ་འབྱོར་ཆུད་ཟོས་ནས་སླར་ཡང་དམྱལ་བར་ཁྲིད་ན་སེམས་མེད་པ་དང་མཚུངས་པ། བྱས་ཙང་། ང་ཚོ་ལུས་རྟེན་བཟང་པོ་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་འདི་འདྲ་ཞིག་ཐོབ་ནས། ད་འདི་དོན་མེད་ཆུད་ཟོས་སུ་བཏང་བཞག་ན་ད་སེམས་མེད་པ་བསམ་བློ་ཁྱོན་ནས་མེད་པ་དང་གཅིག་པ་རེད། ང་ཚོ་མི་ཡིན་བསམ་བློ་བཏང་ཤེས་ཀྱི་ཡོད། དཔེ་ཕུགས་རྒྱང་རིང་པོ་ལ་ང་ཚོ་འདས་མ་འོངས་ད་ལྟ་དུས་གསུམ་ལ་ང་ཚོ་བསམ་བློ་བཏང་ཤེས་ཀྱི་ཡོད་ཟེར་ནས་ཕྱོགས་གཅིག་ནས་དེ་ལ་འོར་བ། ད་ཕྱོགས་གཅིག་ནས་སོ་སོ་གི་དོན་དག་འདི་འདྲ་གི་ཏག་ཏག་ཅིག་ཡང་སྒྲུབ་མ་ཤེས་པ་འདི་འདྲ་ཡིན་པ་ཡིན་ན་ད་སེམས་མེད་པ་དང་གཅིག་པ་རེད། རྨོངས་པའི་རྒྱུ་བསམ་རིག་པ། ད་དེ་ག་རེ་ཟེར་དུས་གང་ཡང་སོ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 ་ལ་ད་དངོས་གནས་དྲང་གནས་ང་འདི་འདྲ་གི་དཔེ་ཁྱོན་ནས་མ་ཤེས་པ། འདི་འདྲ་གི་རྨོངས་པ། འདི་འདྲ་གི་གླེན་པ་ཅིག་འདུག་ད་དེ་འདྲ་གི་དཔེ་དངོས་གནས་དྲང་ཅིག་ང་འདི་འདྲ་གི་གླེན་པ་ཅིག་ཆགས་འགྲོ་ཡ། ད་ངའི་གི་དངོས་གནས་དྲང་གནས་སེམས་བསྐྱེད་ལ་དེ་འདྲ་གི་ཅིག་རྨོངས་བཅུག་མཁན་གི་རྒྱུ་རྐྱེན་ཅིག་དེ་ཏན་ཏན་ཡོད་ས་རེད་བསམ་སོ་སོ་བསམ་བློ་བཏང་དགོས་རེད། དེ་གསུང་དགོས་རེད། ས་བཅད་གཉིས་པ་དེ། འོ་ད་དེ་གཉིས་འདུག་ཨ། དང་པོ་དེ་ག་རེ་རེད། དལ་འབྱོར་ཆུད་ཟོས་ནས་སླར་ཡང་དམྱལ་བར་ཁྲིད་ན་སེམས་མེད་པ་དང་མཚུངས་པ་དེ་རེད། དལ་འབྱོར་ཆུད་ཟོས་ཆུད་ཟོས་ཟེར་སོ་སོའི་ལུས་རྟེན་བཟང་པོ་འདི་འདྲ་ཅིག་ཐོབ་ནས་དེ་འཕྲོ་བརླག་བཏང་པ་ཟེར་བ་དེ། ད་ག་ཚེ་ང་ཚོ་དོན་དག་མེད་པ་སོ་སོ་ཅིག་བྱ་བ་ཕལ་པ་རྐྱང་རྐྱང་གི་ཐོག་ལ་སོ་སོ་མི་ཚེ་དེ་བཏང་བཞག་པ་ཡིན་ན་ཆུད་ཟོས་པའམ་དོན་དག་མི་ཚེ་འཕྲོ་བརླག་ཟེར་བ་དེ་རེད་དེ། ང་ཚོ་འཇིག་རྟེན་གྱི་བྱ་བ་དེ་ཚོ་བྱེད་དགོས་ཀྱི་མ་རེད་ལབ་དགོས་མ་རེད་དེ། ནང་ཆོས་འདི་ཚོའི་ནང་ལོགས་ལ་ཡིན་ན་འཇིག་རྟེན་གྱི་བྱ་བ་བྱེད་དགོས་ཀྱི་མ་རེད་ཟེར་དགོས་མ་རེད། སྒོར་མོ་བསགས་དགོས་ཀྱི་མ་རེད་ཟེར་དགོས་མ་རེད་དེ། ཡིན་ན་ཡང་ཁོ་ཚད་ཅིག་འོང་དེ། འོ་ད་དེ་ངེས་པར་དུ་གོ་དགོས་ཡ་ཅིག་རེད་འདུག་ཨ་དེ། སོ་སོ་ཚེ་འདི་ལ་བསམ་བློ་བཏང་དགོས་འདུག་ཚེ་འདི་ལ་སྡུག་བསྔལ་མྱོང་ན་ངས་མྱོང་དགོས་ཡོད་རེད་བ་དེ། ཚེ་འདི་ལ་སྡུག་བསྔལ་བཀྲེས་སྐོམ་ལ་སོགས་པའི་སྡུག་བསྔལ་ང་ལ་ཡོང་གི་རེད་བསམ་པའི་ཐོག་ནས་ཞོགས་ཀས་ནས་དགོང་དག་བར་དུ་དཀའ་ལས་བརྒྱབ་བཞག་ཡ་དེ་དེའི་དོན་དག་ལ་རྒྱབ་དགོས་རེད་བ་དེ། དེ་འདྲ་ཅིག་རྒྱབ་དགོས་ཡོང་ན་འཇིག་རྟེན་ཕྱི་མ་ལ་དེ་ནས་སྐྱེ་འགྲོ་མཁན་དེ་ཡང་ང་རེད་མ་གཏོགས་ང་ལས་ལོགས་སུ་གང་ཟག་ང་དང་རྒྱུ་ཐ་དད་ཆགས་འགྲོ་གི་ཡོད་མ་རེད་བ་ཡ། གལ་སྲིད་ཉི་མའི་ང་གྲོངས་ནས་འཇིག་རྟེན་ཕྱི་མ་ལ་ང་དཔེ་དེ་ག་གང་ཟག་ལོགས་ཀ་དཔེར་ན་བཀྲ་ཤིས་ཟེར་ཡ་ཅིག་དང་བསྟན་འཛིན་ཟེར་ཡ་ཅིག་ཡོད་པ་ཡིན་ན། ད་གལ་སྲིད་ཉི་མའི་གི་བཀྲ་ཤིས་ཟེར་མཁན་དེ་གི་བསྟན་འཛིན་གི་དོན་དག་ལ་ཡང་ཁོ་དཀའ་ལས་མ་བརྒྱབ་ན་ཡང་ག་རེ་རེད་ཟེར་ཏེ་བསྟན་འཛིན་གི་སྡུག་བསྔལ་མྱོང་པ་ཡིན་ན་ཡང་བཀྲ་ཤིས་གི་མྱོང་དགོས་ཡ་མི་འདུག་ཨ་ཡ། འོ་དེ་འདྲའི་གང་ཟག་ལོགས་ཀ་ལོགས་ཀ་ཆགས་ན་ཡང་ཕྱོགས་གཅིག་ནས་རྒྱུ་མཚན་གཅིག་འདུག་ཨ་ཡ། ང་ཚོ་དེ་གི་དོན་དག་ལ་དཀའ་ལས་ཅིག་མ་བརྒྱབ་པ་ཡིན་ན་ཡང་། ག་རེ་རེད་ཟེར་དུས་ཁོ་གི་ཁོ་ལ་སྡུག་བསྔལ་ག་རེ་དཀའ་ངལ་དང་སྡུག་བསྔལ་ག་རེ་མྱོང་པ་ཡིན་ན། བསྟན་འཛིན་ལ་སྡུག་བསྔལ་དང་དཀའ་ངལ་དང་ན་ཚ་ག་རེ་བྱུང་པ་ཡིན་ན། དེ་ནང་བཞིན་གྱི་ང་ལ་ཡང་དེའི་ཚོར་བ་སྡུག་བསྔལ་དེ་ཡོང་གི་མ་རེད། ངས་དེ་མྱོང་དགོས་ཀྱི་མ་རེད་ཟེར་ནོ། འོ་དེ་བཞིན་དེའི་ཆ་ནས་བཀྲ་ཤིས་ཀྱི་བསྟན་འཛིན་གྱི་སྡུག་བསྔལ་གྱི་དོན་དག་ལ་བསམ་བློ་མ་བཏང་ན་འགྲིག་གི་རེད་ཟེར་ནོ། དེ་བྱས་པ་ཡིན་ན་ད་རྒྱུ་མཚན་ཆུང་ཆུང་ཅིག་རེད་ད། རེད་བ། འོ་དེ་ནང་བཞིན་གྱི་དཔེར་ན་ང་ཚོ་འདྲ་བོ་ཡིན་ན་མི་ཚེ་འདིའི་གི་ནང་ལོགས་ལ་ང་རྒན་རྒོན་ཆགས་ན་ང་ལ་སྡུག་བསྔལ་ཡོང་གི་རེད། ངའི་མི་ཚེ་ལ་ཡ་དེ་ནས་སྡུག་དཀའ་ངལ་ཡོང་གི་རེད་བསམ་ནས་ད་ལྟའི་གནས་སྐབས་ནས་དཀའ་ལས་མང་པོ་བརྒྱབ་བསྡད་ཡོད་རེད་བ། དེ་ལྟར་ཕར་ཚུར་ཞོག་དང་ང་ཚོ་དེ་ནས་ཉི་མ་སྔ་རྟིང་ཞོགས་ཀས་གི་དུས་གི་དགོང་དག་གི་ངའི་ཡི་ཆེད་དུ་ཟ་ཡ་རེད་གོན་ཡ་རེད་ཅིག་བསྡད་ས་རེད་ཚང་མ་གྲ་སྒྲིག་བྱེད་དགོས་འདུག་དེ་ཡིན་པ་ཡིན་ན་ང་ད་ལྟ་ལོ་80་ཆགས་པའི་གནས་སྐབས་ལ་ང་ལ་དཀའ་ངལ་ཡོང་གི་རེད་ཟེར་ནས་དེའི་དོན་དག་ལ་ང་ཚོ་དཀའ་ལས་བརྒྱབ་ན་དེ་ང་ཚོ་གི་བློ་ལ་མི་འཐད་པ་མི་འདུག་དེ་དངོས་གནས་ཨ་ལས་དེ་ལྟར་དངོས་གནས་འུ་པ་རེད་ད། ག་རེ་བྱས་རེད་ཟེར། ང་ལོ་80་ཆགས་པའི་ཚེ་དེ་ལོ་80་ཅན་པ་ད་ང་རེད་ཟེར། དེ་ལ་དཀའ་ངལ་ཡོང་པ་ཡིན་ན་ང་ལ་དཀའ་ལས་ཡོང་གི་ཡོད་རེད་ཟེར། འོ་དེའི་ཆེད་དུ་ངས་དཀའ་ལས་རྒྱབ་རིགས་པ་རེད་ཟེར། འོ་དེ་རྒྱུ་མཚན་རེད། དེ་འདྲ་ཡིན་པ་ཡིན་ན་ད་ལོ་80་ནས་90་སླེབས་པ་ཡིན་ན་ཡང་90་ཅན་གྱི་དོན་དག་ལ་ཁྱེད་དཀའ་ལས་རྒྱབ་ན་འགྲིག་གི་འདུག་ཨ་ཟེར། འགྲིག་གི་རེད། ད་དེ་ཡིན་པ་ཡིན་ན་གྲོང་ཁ་ལ་མོ་དེ་ལ་ཕར་ཉལ་ས་ནང་ལ་ལྷུང་ནས་གྲོང་ཁ་ལ་མོ་དེ་དེ་གི་ཆེད་དུ་ཁྱེད་རང་གི་ད་ལྟ་འདི་གི་དཀའ་ལས་རྒྱབ་ན་འགྲིག་གི་རེད་པས་ཟེར། འགྲིག་གི་འདུག་ཨ། ད་དཔེ་ཤི་ཁ་ལ་མོ་ཤི་ཁ་དཔེ་ཁྱོན་ནས་དཔེ་རྣམ་ཤེས་དཔེ་འཕོ་ཁ་ལ་མོ་དེ་སུ་རེད། དེ་ཡང་ང་རེད་བ། དེའི་དཀའ་ངལ་མྱོང་ན་ངས་མྱོང་དགོས་འདུག་ཨ། ད་དེ་ནི་ལུས་སེམས་གཉིས་ཁ་བྲལ་ནས་བར་ས་ལ་སླེབས་དེ་གཉིས་ཀྱི་དེ་ནི་ང་དེ་ཡང་ད་ག་རང་ང་རེད་སོང་། རྣམ་ཤེས་ལ་འགྱུར་བ་འགྲོ་མ་སོང་། ཕུང་པོ་རགས་པ་དེ་བརྗེ་པོ་ཞིག་བརྒྱབ་སོང་མ་གཏོགས། གཞན་ རྣམ་ཤེས་དང་ང་གཉིས་ལ་འགྱུར་བ་འགྲོ་མ་སོང་། ནམ་རྒྱུན་ནས་ངས་དེ་ཞུ། རྣམ་ཤེས་ལ་མི་གི་རྣམ་ཤེས་ཡིན་ཡིན་པ་དང་ང་དེ་ལ་མི་ཡིན་ཡིན་པ་དེ་འདྲ་ཡོད་མ་རེད། ང་དང་རྣམ་ཤེས་ཟེར་ཡ་དེ་ཁོ་ལུས་རྟེན་ག་རེ་ལ་བརྟེན་པ་ཡིན་ན་དེ་དང་དེ་ལ་གནས་སྐབས་ཀྱི་ཐ་སྙད་འདོགས་ཀྱི་ཡོད་རེད། ད་ལྟའི་གནས་སྐབས་ལ་ང་འགྲོ་ཡིན་པ་ཡིན་ན་ངའི་རྣམ་ཤེས་དང་དེ་ལ་བཏགས་པའི་ང་གཉིས་པོ་དེ་མི་གི་ཕུང་པོ་གཅིག་ལ་བརྟེན་ཡོད་སོང་ཙང་ང་མི་རེད་ཟེར་ཡ་དེ་དོན་དག་དེ་རེད། ཐ་སྙད་དེ་སྦྱར་དགོས་རེད། ནམ་ཞིག་གི་ཚེ་ན་ངའི་རྣམ་ཤེས་དེ་དང་ང་དེ་ལ་བཏགས་པའི་ང་གཉིས་པོ་དེ་ཡང་ཕུང་པོ་གཞན་དག་ཅིག་གི་ནང་ལ་འཛུལ་སོང་པ་ཡིན་ན་ཡང་དེའི་གནས་སྐབས་ལ་ཡང་ཁོ་རང་དེ་རེད་མ་གཏོགས་མི་མ་རེད། དཔེར་ན་བ་ཕྱུགས་འདྲ་བོ་དང་ཁྱི་འདྲ་བོ་དེ་འདྲ་གི་སྐྱེ་བ་ལེན་བཞག་པ་ཡིན་ན་ཁོ་བ་ཕྱུགས་ཆགས་སོང་པ་རེད་མ་གཏོགས་མི་མ་རེད་དེའི་གནས་སྐབས་ལ། ཡིན་ན་ཡང་གང་འཛུལ་མཁན་དེ་ལ་འགྱུར་བ་འགྲོ་མ་སོང་། འཛུལ་ས་གི་ཕུང་པོ་དེ་བརྗེ་པོ་བརྒྱབ་པ་ཙམ་རེད་མ་གཏོགས་འཛུལ་བ་པོ་གི་གང་ཟག་དང་རྣམ་ཤེས་ལ་འགྱུར་བ་འགྲོ་ཡོད་མ་རེད། དེ་མེད་སོང་ཙང་བྱས་ཙང་བར་སྲིད་ལ་གནས་མཁན་དེ་ཡང་ང་རེད་འདུག་ཨ། བར་སྲིད་ལ་གནས་མཁན་དེ་ང་ཡིན་པ་ཡིན་ན་དེ་ནས་ཡང་སྐྱེ་སྲིད་ལ་ཉིང་མཚམས་སྦྱོར་བ་སྐྱེ་བ་ལེན་མཁན་དེ་ཡང་ང་རེད་འདུག་དེ་ནས་ཕར་སྐྱེ་བ་གསར་པ་ཅིག་ལེན་ནས་དེ་གི་སྔོན་དུས་ཀྱི་སྲིད་པ་ལ་གནས་བསྡད་མཁན་དེ་ཡང་ང་རེད་འདུག་དེ། བྱས་ཙང་དེ་ཡིན་སོང་ཙང་ད་དེ་འདྲ་དེ་འདྲ་བྱས་ནས་བསམ་བློ་བཏང་ན་སྐྱེ་བ་ཕྱི་མ་ཟེར་དེ་ལ་དཔེ་གྲངས་མེད་པ་རེད། གྲངས་ཀ་ཁྱོན་ནས་ཡོད་མ་རེད། འོ་དེ། མི་ཚེ་འདི་ཟེར་དུས་སྒང་ལ་ལོ་80་90་གི་སྐད་ཆ་ཅིག་ཡིན་སོང་ཙང་བྱས་ཙང་ང་ཚོ་ཕུགས་རྒྱང་རིང་ཡག་དེ་ལ་ཡ་དོན་དག་ལ་ཡ་ང་ཚོ་བསམ་བློ་ཅིག་བཏང་དགོས་ཀྱི་ཡོད་རེད། འོ་ཡ། ཡ་ད་དེ་འདྲའི་འགྲོ་ཅིག་ཅིག་ཡ་ཕར་འཕྲོས་དོན་བྱས་ནས་ད་ཡིན་ན་དེ་ཚོ་ངེས་པར་དུ་གནད་འགག་ནི་རེད་ད། ད་དེ་འདྲ་ག་རེ་ཟེར་ཉི་མའི་གི་སོ་སོ་ཅིག་སྐྱེ་བ་དེ་ཕྱི་མ་ང་དམིགས་བསལ་གི་ཅིག་ཡིད་ཆེས་ཡ་མེད་ལ་ང་དམིགས་བསལ་གི་དེ་ཁས་ལེན་བྱེད་གི་མེད། ངས་ཨོ་དེ་ནི་ཅིག་ཡིན་ན་ང་རང་མི་ཚེ་འདི་གི་ནང་ལོགས་ལ་ང་ལ་སྐྱིད་པོ་བདེ་པོ་ཡོང་དགོས་འདུག་ཟེར་བ་ཡིན་ན་ཡང་། འོ་དེ་ཡང་ཁོ་རྒྱུ་མཚན་གཅིག་རེད། མི་ཚེ་འདི་གི་ནང་ལོགས་ལ་སོ་སོ་ལ་ཨ་ནི་བདེ་པོ་སྐྱིད་པོ་ཡོང་དགོས་ཀྱི་ཡོད་རེད། ཨ་ནི་ཁོ་སོ་སོ་ལ་སྡུག་བསྔལ་ཡོང་ཡ་ཡོད་མ་རེད། བདེ་བ་ཡོང་དགོས་ཀྱི་མི་ཚེ་འདི་གི་ནང་ལོགས་ལ། དེ་ཡོང་པ་ཡིན་ན་དེ་ཡོང་དགོས་ཀྱི་ཡོད་པ་ཡིན་ན་ཡང་ངེས་པར་དུ་དེ་ལ་ཡ་སོ་སོ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་དུས་སོ་སོ་ངེས་པར་དུ་འོ་དེ་ནས་དགེ་སྒྲུབ་སྡིག་སྤང་གི་འོ་དེ་ནས་གི་རྣམ་གཞག་དེ་ངེས་པར་དུ་བྱེད་དགོས་ཀྱི་ཡོད་རེད། དོན་དག་དགེ་སྒྲུབ་སྡིག་སྤང་ཟེར་ན་མ་ཟེར་ན་བྱ་བ་བཟང་པོ་གང་མང་མང་བྱེད་དགོས་ཀྱི་རེད། བྱ་བ་འདི་ནི་སྡུག་ག་དེ་བྱེད་ཀྱི་ཡོད་མ་རེད། དོན་དག་བྱ་བ་སྡུག་ག་དེ་གང་མང་མང་བྱས་པ་ཡིན་ན། ད་སོ་སོ་ལ་ཡ་དེ་ནི་དེའི་གི་པའི་འབྲས་བུ་དེ་ལ་ཡ་དཀའ་ངལ་ཅིག་མ་གཏོགས་ཡོང་ཡ་ཡོད་མ་རེད། བྱ་བ་བཟང་པོ་བྱས་པ་ཡིན་ན། སོ་སོ་ལ་ཡ་དེའི་གི་དེ་ནི་ཁོ་བྱས་འབྲས་ཟེར་ན་མི་འདུག་དེའི་གི་བྱས་འབྲས་དེ་ལ་ཡ་སོ་སོ་ལ་བཟང་པོ་ཡོང་གི་རེད། རང་རང་སོ་སོ་ཡག་པོ་བྱས་ན་ཡག་པོ་ཡོང་གི་རེད། སྡུག་པོ་བྱས་ན་སྡུག་པོ་ཡོང་གི་རེད་ཟེར་དོན་དག་དེ་རེད། སྡུག་པོ་ཡོང་དགོས་ཀྱི་ཡོད་པ་ཡིན་ན་སོ་སོ་བྱ་བ་གང་སྡུག་སྡུག་བྱས་པ་ཡིན་ན་འགྲིག་གི་ཡོད་རེད། སོ་སོ་བདེ་བ་འདོད་ཀྱི་ཡོད་པ་ཡིན་ན་སོ་སོ་ཡག་པོ་བྱེད་དགོས་ཀྱི་རེད། བྱ་བ་ཡག་པོ་བྱེད་དགོས་ཀྱི་རེད། འོ་ད་དེ་ཁོ་འབྲེལ་བ་འདུག་མ་གཏོགས་ང་ཚོ་ཡང་ཕྱི་མ་རྐྱང་རྐྱང་སོ་སོ་གི་ང་འཇིག་རྟེན་ཕྱི་མ་ལ་ང་ཡིན་ཚུལ་མིན་ཚུལ་ཡིད་ཆེས་མེད། འོ་དེ་དེ་འདྲའི་ལབ་པ་ཡིན་ན་ཡང་ང་ཚོ་མི་ཚེ་འདི་གི་ནང་ལོགས་ལ་ཡིན་ན་སོ་སོ་ཅིག་བསམ་པ་བཟང་པོ་བྱེད་དགོས་ཡ་དང་ཅིག་གཞན་དག་ལ་ཅིག་རོགས་པ་བྱེད་དགོས་ཡ་འདྲ་བོ་དང་དེ་འདྲའི་མང་པོ་ཅིག་གི་ཐོག་ལ། ཁོ་རྒྱུ་མཚན་དེ་མ་སོ་སོ་གི་བདེ་སྡུག་དང་དངོས་སུ་འབྲེལ་བ་ཡོད་པ་ཅིག་གི་སྐད་ཆ་བཤད་དགོས་རེད་མ་གཏོགས་སོ་སོ་གི་བདེ་སྡུག་ལ་ཡང་འབྲེལ་བ་ཁྱོན་ནས་མེད་དེ་ཉིད་ཅིག་གསུང་གི་ཡོད་མ་རེད་བ། ང་ཚོ་གི་བདེ་སྡུག་ལ་ཡང་འབྲེལ་བ་ཁྱོན་ནས་མེད་དེ་འགས་ཅིག་བཤད་བསྡད་དགོས་ན་ད་ང་ཚོ་དེ་ཁྱོན་ནས་སྒྲུབ་དགོས་མ་རེད། ང་ཚོ་གི་བདེ་སྡུག་ལ་འབྲེལ་བ་མེད་པ་ཅིག་ཡིན་པ་ཡིན་ན་ང་ཚོ་དེ་བྱེད་དགོས་ཡ་མི་འདུག་ཡིན་ན་ད་ལྟ་འདི་གསུང་ཡ་དེ་ག་རེ་རེད་ཟེར་ན་ང་ཚོ་གི་བདེ་སྡུག་ལ་དངོས་སུ་འབྲེལ་བ་ཡོད་པ་རྐྱང་རྐྱང་གསུངས་བསྡད་ཀྱི་ཡོད་སོང་ཙང་ང་ཚོ་ངེས་པར་དུ་འདི་དང་ལེན་མ་བྱས་ཐབས་མེད་རེད། འོ་ད་འདི་འདྲ་ཅིག་རེད། ཡ་ད། འོ་དལ་འབྱོར་ཆུད་ཟོས་ནས་སླར་ཡང་དམྱལ་བར་འཁྲིད་ན། ཁྱེད་རང་ད་ལྟའི་གནས་སྐབས་སྐྱེ་བ་སྔ་མ་དེ་གི་དཀའ་ལས་རྒྱབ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 ་ནས་ད་ལྟ་གི་ལུས་རྟེན་ཕུན་སུམ་ཚོགས་པ་འདི་འདྲ་ཅིག་ཐོབ་བཅུག་འདུག་ཨ། དེ་དཔེ་དོན་མེད་ཆུད་ཟོས་སུ་འཕྲོ་བརླག་བཏང་ནས་ད་ག་ཚོད་བྱ་བ་ཕལ་པ་རྐྱང་རྐྱང་གི་ཐོག་ལ་འབད་རྩོལ། ཚེ་འདི་གི་ལྟོ་གོས་གཏམ་གསུམ་རྐྱང་པ་གི་ཐོག་ལ་འབད་རྩོལ་དུ་བྱས། སོ་སོ་གི་འཇིག་རྟེན་ཕྱི་མ་གི་དོན་དག་ལ་བསམ་བློ་ཁྱོན་ནས་མ་བཏང་ན་དལ་བ་ཆུད་ཟོས་སུ་བཏང་བ་ཟེར་དེ་རེད། སླར་ཡང་སོ་སོ་ངན་སོང་ངན་འགྲོ་གི་གནས་ལ་མར་འགྲོ་ཡག་གི་རྒྱུ་རྐྱང་རྐྱང་བསགས་བཞག་པ་ཡིན་ན་ད་སེམས་མེད་པ་དང་གཅིག་པ་རེད། རྣམ་ཤེས་མེད་པ་དང་གཅིག་པ་རེད། འོ་དེ་རེད། ད་དེ། ད་རྩ་ཚིག་དེ་ག་རེ་རེད། ཤིན་ཏུ་རྙེད་དཀའ་ཕན་པའི་ས། ཅི་ཞིག་ལྟར་ཏེ་རྙེད་གྱུར་ནས། ཧ་ཅང་གི་རྙེད་ཁག་པོ། རང་གཞན་ཚང་མ་ལ་ཕན་ཐོགས་བྱེད་ཐུབ་ཡག་གི་དེ་འདྲའི་གི་ལུས་རྟེན་ཕུན་སུམ་ཚོགས་པ་འདི་འདྲ་ཅིག་ད་ཅིག་རྟེན་འབྲེལ་འདྲ་བོ་དང་སྟེས་དབང་ག་འདྲ་ཅིག་གི་ང་འདི་འདྲ་ཅིག་ཐོབ་ཡོད་པ་ཡིན་ན་ཟེར་འདྲ་བོ་ཅིག་ཅི་ཞིག་ལྟར་ཏེ་རྙེད་གྱུར་ན། ད་རེས་སོ་སོ་ལ་དེ་འདྲ་གི་ལུས་རྟེན་བཟང་པོ་ཅིག་རྙེད་བསྡད་འདུག་ཨ་ཟེར། རྙེད་གྱུར་ནས། བདག་ཉིད་ཤེས་དང་ལྡན་བཞིན་དུ། སོ་སོ་ཅིག་རྣམ་ཤེས་དང་ལྡན་པ་ཅིག་རེད་བ། བསམ་བློ་བཏང་ཡ་ཡོད་པ་ཅིག་དང་ཅིག་ཤེས་རབ་ཡོད་པ་ཅིག་དང་རྣམ་དཔྱོད་ཀྱི་རྩལ་ཡོད་པ་ཅིག་ཆགས་བསྡད་ཡོད་རེད་བ། དཔེར་ན་ང་ཚོ་སེམས་ཅན་དུད་འགྲོ་དང་ང་ཚོ་མི་བྱས་པ་ཡིན་ན་ང་ཚོ་མི་ལ་ཡ་ཏོག་ཙམ་བསམ་བློ་ ཡིད་བློ་རྟོག་པ་དེ་ང་ཚོ་མིག་གི་ཡིད་བློ་རྟོག་པ་དེ་ནུས་པ་ཆེ་ཡ་འདུག་ཨ། འོ་དེ། བདག་ཉིད་ཤེས་དང་ལྡན་བཞིན་དུ། སོ་སོར་རྣམ་ཤེས་དང་ལྡན་བཞིན་དུ། རྣམ་དཔྱོད་ཀྱི་ཤེས་རབ་དང་ལྡན་བཞིན་དུ། ཕྱིར་ཡང་དམྱལ་བ་དེར་ཁྲིད་ན། འོ། འཇིག་རྟེན་ཕྱི་མ་ལ་ཡིན་ན་སོ་སོ་དམྱལ་བ་འགྲོ་སྐྱེ་བྱེད་ཀྱི་རྒྱུ་མང་པོ་ཅིག་བསགས། དམྱལ་བ་འཁྲིད་བྱེད། དམྱལ་བ་འཁྲིད་ཟེར་ན་དམྱལ་བ་ལ་འཁྲིད་པ། ག་རེ་གིས་འཁྲིད་ཀྱི་རེད། ལས་དང་ཉོན་མོངས་དབང་གིས་འཁྲིད་ཀྱི་ཡོད་རེད། དམྱལ་བ་ལ། དེ་འཁྲིད་པར་བྱེད་པའི་ལས་འདྲ་མི་འདྲ་མང་པོ་ཅིག་བསགས་བཞག་པ་ཡིན་ན་ཟེར་བ་རེད་དེ། ཕྱིར་ཡང་དམྱལ་བ་དེར་ཁྲིད་ན། སྔགས་ཀྱིས་རྨོངས་པར་བྱེད་པ་བྱེད་པ་བཞིན། ཡང་ན་ནི་ཅིག་དེ་འདྲ་གི་གཟུངས་སྔགས་འདྲ་མི་འདྲ་དེ་འདྲའི་སྔགས་ག་རེ་ཟེར། འོ། རིག་སྔགས་དེ་འདྲའི་ལོག་པ་དེ་འདྲའི་གི་སོ་སོའི་མགོ་པའི་ཁྱོད་ནི་རྣམ་ཤེས་པའི་ཁྱོད་ནི་ག་རེ་ཟེར་བསླད་བཞག་པ་འདྲ་བོ་དེ་འདྲའི་རེད་པས། སྔགས་ཀྱིས་རྨོངས་པར་བྱེད་པ་བཞིན། འོ་དེ་འདྲའི་རིག་སྔགས་དང་དེ་འདྲའི་གི་པའི་ཅིག་ག་རེ་ཟེར་སྔགས་ངན་སྔགས་དེ་འདྲའི་བརྒྱབ་བཞག་དེ་གང་ལ་ཕར་ཕྱོགས་མི་དེ་ལ་དྲན་པ་འདྲ་བོ་དང་དེ་འདྲའི་བསམ་བློ་ཁྱོན་ནས་བཏང་རྒྱུ་མེད་པ་བཟོ་བཞག་ཡ་དེ་འདྲའི་ཡོད་རེད་བ། འོ་དེ་འདྲའི་ཅིག་བྱེད་པ་ནང་བཞིན་ཆགས་འགྲོ་གི་ཡོད་རེད། བདག་ལ་འདིར་སེམས་མེད་དུ་ཟིན། འོ་དེ་ཡིན་དུས་གང་ལ། ད་དངོས་གནས་དྲང་གནས་སོ་སོ་ལ་ཡང་དེ་ཅིག་བསམ་བློ་ཁྱོན་ནས་བཏང་རྒྱུ་མེད་བསྡད་མཁན། རྣམ་ཤེས་ཁྱོན་ནས་མེད་བསྡད་མཁན། སེམས་མེད་བེམ་པོ་ནང་བཞིན་འདྲ་བོ་ཅིག་ཆགས་བསྡད་དགོས་རེད། བྱས་ཙང་འོ་དེ་འདྲ་གསུངས་འདུག་ད་དེ་འགྲེལ་པ་དེ་བལྟས་ཚེ་ཀློག་ན་ཡག་པོ་ཡོད་ས་རེད། དལ་འབྱོར་ཤིན་ཏུ་རྙེད་དཀའ་ཞིང་། རྙེད་ན་དོན་ཆེ་བའི། ཕན་པའི་ས་འདི་ཇི་ཞིག་ལྟར་སྟེས་དབང་གིས་རྙེད་པར་གྱུར་ནས། བདག་ཉིད་ཕན་གནོད་ཤེས་པའི། ཤེས་རབ་དང་ལྡན་བཞིན་དུ། འོ་དེ་ནི་ཅིག་ཕན་དང་གནོད་བཟང་དང་ངན་གྱི་ཤེས་རབ། འོ་དེ་ནི་རྣམ་དཔྱོད་ཀྱི་ཤེས་རབ་ཡོད་བཞིན་དུ། ཕྱིར་ཡང་དམྱལ་བའི་གནས་དེར་ཁྲིད་ན། སླར་ཡང་དམྱལ་བའི་གནས་ལ་དེ་ནི་སྐྱེ་བར་བྱེད་པའི་ལས་བསགས་པ་ཡིན་ན། རིག་སྔགས་ཀྱིས་རྨོངས་པར་བྱེད་པ་བཞིན་དུ། བདག་ལ་འདིར་ཕན་པ་སྒྲུབ་པའི་སེམས་མེད་དུ་ཟད་པའོ་སྙམ་དུ། འོ་བསམ་པར་བྱའོ། ད་དངོས་གནས་དྲང་གནས་ང་ལ་ཅིག་རྣམ་ཤེས་འདྲ་བོ་དེ་ཁྱོན་བར་བར་ང་ཚོ་དེ་འདྲ་ལབ་གི་འདུག་ཡ། ང་ད་དཔེ་ཁྱོན་ནས་རྣམ་ཤེས་ཁྱོན་ནས་མེད་མཁན་འདྲ་བོ་རེད་འདུག་ཟེར་ཡ་དེ་འདྲ་ཡོང་གི་འདུག་ཁྱོད་སོ་སོ་གི་ལས་ཀ་དྲན་པ་འདྲ་བོ་བྱེད། ཡང་ན་ཅིག་དེ་འདྲ་འདྲ་བོ་བྱེད་དུས་གང་། ད་ང་དཔེ་ཁྱོན་ནས་རྣམ་ཤེས་མེད་པ། ངའི་རྣམ་ཤེས་དེ་དཔེ་ཁྱོན་ནས་མེད་པ་དང་གཅིག་པ་རེད་ཤག་འདྲ་བོ་དེ་འདྲ་ལབ་ཡ་འདུག་ནོ་དེ་རེད། བྱས་ཙང་འོ་ད་དེ་འདྲ་ཅིག་གསུང་གི་འདུག་དེ་དངོས་གནས་དྲང་གནས་ཨ་ནི་ག་རེ་རེད་ཟེར་དུས་སྒང་ལ་ཡང་། ཅིག་ད་ལྟ་ང་ཚོ་ཅིག་ཕན་དང་གནོད་བཟང་དང་ངན་ཅིག་བྱ་བ་བྱེད་རུང་བའམ་མི་རུང་བ་དེ་འདྲ་གི་རྣམ་གཞག་དང་ང་ཚོ་ཤེས་པའི་གནས་སྐབས་དེ་ལ། འོ་དེ་ནི་སོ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 ་བྱེད་དགོས་ཀྱི་ཡོད་རེད་ཟེར་ཡ་དེ་གལ་ཆེན་པོ་རེད་འདུག་ད་རྨོངས་པའི་རྒྱུ་མཚན་བསམ་རིགས་པ། འོ་རྨོངས་པའི་རྒྱུ་བསམ་རིགས་པ། ད་ང་དེ་འདྲ་གི་གླེན་པ་རྨོངས་པ་མི་ཤེས་པ་དེ་འདྲ་ཅིག་རེད་འདུག་ད་ངའི་རྒྱུད་ལ་ཡང་དེ་འདྲ་གི་ཅིག་རྨོངས་པར་བྱེད་མཁན་གྱི་རྒྱུ་རྐྱེན་ཅིག་དེ་ཏན་ཏན་ཡོད་ས་རེད་བསམ་པ་འདྲ་བོ་དེ་འདྲ་སོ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 ་གི་ཁོ་ཁ་ནང་དུ་ཕྱོགས་ནས་སོ་སོ་ལ་བསམ་བློ་བཏང་དགོས་རེད། ཅིས་རྨོངས་པར་བྱས་ཞེ་ན། ང་དེ་འདྲ་གི་དཔེ་མི་ཤེས་པ་གླེན་པ་དེ་འདྲ་ཅིག་ག་རེ་གིས་བྱས་རེད། ཅིས་རྨོངས་བདག་ཀྱང་མ་ཤེས་ཏེ། ད་ག་རེ་འདྲ་ཅིག་གིས་ང་འདི་འདྲ་གི་མི་ཤེས་པ་ཅིག་ཆགས་པ་ཡིན་ན། ག་རེ་འདྲ་ཅིག་གིས་ང་འདི་འདྲའི་ཐེབས་ཆག་དེ་འདྲ་གི་སེམས་མེད་པ་ནང་བཞིན་ཅིག་བཟོས་བཞག་ཡིན་ན་དེ་ངས་ཤེས་ཀྱི་མི་འདུག་བདག་གི་ཁོང་ན་ཅི་ཞིག་ཡོད། ཁྱེད་ངའི་སེམས་རྒྱུད་ལ་ག་རེ་ཡོད་རེད། ད། འདི་འདྲའི་གི་ང་བསླུས་བཞག་གི་ང་མགོ་སྐོར་བཏང་སྟེ་དཔེ་ཁྱོན་ནས་བླང་དོར་གྱི་རྣམ་གཞག་ཁྱོན་ནས་མ་ཤེས་གི། འདི་འདྲའི་གི་དཔེ་ལུས་རྟེན་རྩ་བ་ཆེན་པོ་ཅིག་འདི་འདྲའི་ཅིག་ཐོབ་ཡོད་པ་ཡིན་ན། གོ་སྐབས་བཟང་པོ་ཅིག་རང་གི་དོན་གཞན་གྱི་དོན་འཇིག་རྟེན་ཚེ་འདི་ཡི་དོན་ཕྱི་མའི་དོན་ཚང་མ་ཅིག་སྒྲུབ་ཐུབ་མཁན་གི་ལུས་རྟེན་དེ་འདྲའི་ཕུན་སུམ་ཚོགས་པ་ཅིག་ཐོབ་ཡོད་ཀི་ཡོད་ཀི་ལ་ཡ། ད་ལྟ་དེ་ཚོ་ཚང་མ་དེ་དེ་འདྲའི་ཅིག་ཐོབ་ཡོད་པ་དེ་སོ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 ་ངོས་འཛིན་མ་བྱེད་མ་ཤེས་པ་བྱས་ནས་ད་ག་ཚོད་བྱ་བ་ཕལ་པ་འདྲ་བོ་དེ་འདྲའི་རྐྱང་རྐྱང་ལ་འདི་འདྲའི་གི་ཅིག་ཆགས་ནས་བསྡད་བསྡད་མཁན་དེ་འདྲའི་ཅིག་རྨོངས་པ་དཔེ་དངོས་གནས་དུད་འགྲོ་ལས་ཀྱང་སྡུག་དེ་འདྲའི་ཅིག་གི་མི་ཅིག་ཆགས་བསྡད་ཤག་ཟེར། དེའི་རྨོངས་བྱེད་ཀྱི་རྒྱུ་གཅིག་དང་ངའི་སེམས་རྒྱུད་ལ་ཏན་ཏན་ཡོད་ས་རེད། ཡིན་ན་དེ་ག་རེ་གི་སྟོབས་ཀྱིས་བྱེད་ཀྱི་ཡོད་རེད། འོ་དེ་གསུངས་འདུག་ཡང་པ་རི་པ་རི་སོ་སོ་གི་དགེ་བ་ལ་འབད་རྩོལ་བྱེད། འབད་རྩོལ་བྱེད་པའི་ཐོག་ནས་ཡང་སོ་སོ་པ་རི་པ་རི་སོ་སོ་དེ་དང་དེ་ལ་ལེ་ལོ་སྐྱེ་ཡོང་པ་ཡིན་ན་ཡང་འདི་འདྲ་གི་བསམ་བློ་བཏང་པ་ཡིན་ན་ཡང་ཕན་ཐོགས་ཡོད་རེད། འོ་འདི་ནང་དེ་གསུངས་འདུག་ད་དེ་འོག་དེ་ལ་རང་དབང་མེད་པ། རང་དབང་མེད་པར་བྱེད་པ། འོ་དེ་རེད་ད། ད་ག་རེ་རེད་ཟེར་དུས་སྒང་ལ་འོ་རེད། ད་འདི་འདི་ས་བཅད་དེ་ཚོ་མ་ཆད་ཀློག་ན་ཡག་པོ་འདུག་དེ་ནས། ད་ཉོན་མོངས་པའི་ཉེས་དམིགས་བསམ་པ། ད་ཉོན་མོངས་ཀྱི་ཉེས་དམིགས་བསམ་དགོས་ཀྱི་རེད། ཉོན་མོངས་ཀྱི་སྐྱོན་བསམ་དགོས་ཀྱི་རེད། འདི་ཆུ་ཚོད་ཏག་ཏག་རེད་བ། འོ་ཡ། དེ་ནི་ཉོན་མོངས་ཀྱི་ཉེས་དམིགས་བསམ་པ། འོ་དེ། འོ་ཨ་ལས་དང་པོ་དེ་དེ་རེད། ཉོན་མོངས་སྤོང་བ་ལ་བག་བྱ་བ། འོ་དེ་ཉོན་མོངས་སྤོང་བ་ལ་བག་ཡོད་བྱ་བ། ད་ལྟ་120་གི་ནང་དེའི་པར་རིས་དེ་ལ་འདུག་ ཉོན་མོངས་སྤང་བ་ལ་ངེས་པར་དུ་བག་ཡོད་སྒོམ་དགོས་ཀྱི་ཡོད་རེད། གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། དེ་ལ་གསུམ་ཡོད་རེད། ཉོན་མོངས་པའི་ཉེས་དམིགས་བསམ་པ། ཉོན་མོངས་སྤོང་བའི་དཀའ་སྤྱད་ལ་སྐྱོ་བར་མི་རིགས་པ། ད་ཉོན་མོངས་སྤང་ཐབས་བྱེད་པའི་སྐབས་ལ་ཡང་ང་ཚོ་ལ་དེ་ནས་དཀའ་ལས་མང་པོ་ཅིག་ཡོང་གི་རེད། ཉོན་མོངས་སྤང་བ་ལ་དེ་དཀའ་ལས་མང་པོ་ཅིག་ཡོང་གི་རེད། ད་ཡིན་ན་ཡང་དེའི་སྐབས་ལ་ཡང་སོ་སོ་སེམས་སྐྱོ་ཡ་ཡོད་མ་རེད། སེམས་ཤུགས་ཆག་ཡ་ཡོད་མ་རེད། འབད་པས་སྤངས་ནས་སྤངས་ན་སྤོང་ནུས་པ་ཉིད་དུ་སྤྲོ་བ་བསྒོམ་པ། སོ་སོ་འབད་བརྩོན་བྱས་ནས་མ་སྤངས་པ་རེད་མ་གཏོགས། གལ་སྲིད་ཉི་མའི་སོ་སོ་འབད་བརྩོན་ཅིག་བྱས་ནས་སོ་སོ་གི་སེམས་རྒྱུད་ཀྱི་ཉོན་མོངས་སྤང་ཐབས་བྱས་པ་ཡིན་ན་སྤོང་ནུས་ཀྱི་རེད། འོ་དེ་སྤོང་ནུས་ཀྱི་ཡོད་སོང་ཙང་སོ་སོ་གི་དགའ་བ་སྒོམ་དགོས་ཀྱི་རེད། ཡང་ང་ཚོ་གི་རྒྱུད་ལ་སེམས་རྒྱུད་ལ་དེ་འདྲ་གི་སྒྲིབ་པ་འདྲ་མི་འདྲ་ཅིག་ཡོད་པ་དེ་ད་ཧ་ཅང་གི་དཔེ་ཐབས་སྐྱོ་བོ་ཅིག་རེད། ཡིན་ན་ཡང་དེ་གི་དཔེ་ཁོ་སོ་སོ་གི་འབད་རྩོལ་བྱས་ནས་དེ་མེད་པ་བཟོ་ཐབས་བྱས་པ་ཡིན་ན་སོ་སོ་གི་སེམས་རྒྱུད་དང་ཁ་བྲལ་རུང་ཡིན་པ་ཅིག་དང་། དེ་ནས་སྒྲིབ་པ་དེ་ཚོ་ཚང་མ་དང་མེད་པ་བཟོ་ཡ་ཡོད་པ་ཅིག་དང་། ཉོན་མོངས་དང་དེ་ཚོ་ཚང་མ་མེད་པ་བཟོ་ཡ་ཅིག་ཡིན། མེད་པ་བཟོ་ཡ་ཅིག་ཡོད་སོང་ཙང་དེ་ལ་བརྟེན་ནས་ང་ཚོ་དགའ་བ་སྒོམ་དགོས་ཀྱི་ཡོད་རེད། འོ་དེ་རེད། ད་དང་པོ་ཉོན་མོངས་ཀྱི་ཉེས་དམིགས་བསམ་པ་ལ་གསུམ་འདུག། ཉོན་མོངས་ཀྱིས་རང་ལ་གནོད་པ་བྱེད་པའི་ཚུལ་བསམ་པ། ད་ཉོན་མོངས་འདོད་ཆགས་ཞེ་སྡང་ལ་སོགས་པའི་ཨ་ལས་ཉེས་དམིགས་ག་རེ་སྐྱོན་ག་རེ་ཡོད་རེད་ཟེར་ན། དང་པོ་དེ་སོ་སོ་ལ་གནོད་པ་བྱེད་ཀྱི་རེད། ཉོན་མོངས་ལ་བཟོད་པ་སྒོམ་མི་རིགས་པ། ད་སྤྱིར་བཏང་གི་བྱས་ན་ང་ཚོ་བཟོད་པ་ངེས་པར་དུ་སྒོམ་དགོས་ཀྱི་ཡོད་རེད། བཟོད་པའི་ཉམས་ལེན་བྱེད་དགོས་ཀྱི་རེད་ཟེར་དུས་བཟོད་པ་སྒོམ་དགོས་ཀྱི་རེད་ཟེར་བ་ར། ཡིན་ན་ཡང་རང་རང་སོ་སོ་གི་རྒྱུད་ཀྱི་ཉོན་མོངས་ལ་ཡང་བཟོད་པ་རྩ་བ་ཉིད་ནས་སྒོམ་རྒྱུ་ཡོད་མ་རེད། དེ་ལ་ཡང་ག་ཚོད་ཐུབ་ཐུབ་ཀྱི་ཁོ་ལ་ཡང་དཔེ་འོ་ང་རྒྱལ་བྱེད་དགོས་ཀྱི་རེད། དེ་ལ་ཡང་དེ་ནི་དཔེ་ཁྱོན་ནས་ཁ་གཏད་བཅག་དགོས་ཀྱི་ཡོད་རེད། འོ་དེ་ཉོན་མོངས་སྒང་ལ་འོ་དེ་གསུང་དགོས་རེད། ཨ་ཡ། ད་དེ་ནི་ག་རེ། དེ་གཞོམ་པའི་ཆེད་དུ་བློ་སྟོབས་བསྐྱེད་པ། དེ་གཞོམ་པ་དེ་ཟེར་དུས་ཉོན་མོངས་མེད་པ་བཟོ་བའི་ཆེད་དུ་སོ་སོ་སེམས་ཤུགས་བསྐྱེད་དགོས་ཀྱི་རེད། བློ་སྟོབས་བསྐྱེད་དགོས་ཀྱི་རེད། ད་དང་པོ་ཉོན་མོངས་རང་ལ་དེ་ནི་གནོད་པ་བྱེད་པའི་ཚུལ་ལ་བཞི་འདུག། འོ་དེ་རེད། ད་ཉོན་མོངས་ཀྱིས་སོ་སོ་ལ་དེ་ནི་དང་པོ་སོ་སོ་གི་རྒྱུད་ལ་ཉོན་མོངས་སྐྱེ་འོང་དུས་སྒང་ལ་དང་པོ་དེ་སོ་སོ་ལ་གནོད་ཀྱི་རེད། ད་གནོད་པ་བྱེད་སྟངས་ག་རེ་རེད་ཟེར་དུས་སྒང་ལ་རང་དབང་མེད་པར་བྱེད་པ། ད་ཉོན་མོངས་རང་རྒྱུད་ལ་སྐྱེ་འོང་བའི་སྒང་ལ་སོ་སོ་ལ་རང་དབང་རྩ་བ་ཉིད་ནས་མེད་པ་བཟོ་བཞག་གི་རེད། དེ་ད་ལྟ་རེད་འདུག། ང་ཚོ་ད་ང་ཞིག་བྱས་གང་ཟག་དེ་ཚོ་སྡུག་བསྔལ་དཔག་ཏུ་མེད་པ་ལ་སྦྱོར་བ། སྡུག་བསྔལ་དང་དཀའ་ངལ་དང་རྙོག་དྲ་ཚང་མའི་ནང་ལ་ལྷུང་བཅུག་གི་རེད། དེ་ཡང་གཙོ་བོ་དེ་སོ་སོ་སེམས་རྒྱུད་ཀྱི་ཉོན་མོངས་དང་། གནོད་པ་བྱེད་པའི་དུས་མཐའ་ཡས་པ། ད་དེ་ཡང་དེ་ག་ཙམ་མ་རེད། ལན་གཅིག་ཙམ་གནོད་པ་སྐྱེས་ནས་བཞག་བཞག་ན་དེ་འགྲིག་གི་རེད། ད་དེ་འདྲ་མ་རེད། སྐྱེ་བ་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ད་ལྟ་འདོད་ཡིན་ན་ང་ཚོ་འདི་རྒྱུན་མེད་པ་བཟོ་ཐབས་ཅིག་དང་འདི་གི་ཁ་གཏད་ཅིག་མ་བཅག་པ་ཡིན་ན་ད་ལྟ་ཡང་མུ་མཐའ་མེད་པ་ང་ཚོ་ལ་དཀའ་ལས་སྤྲད་ནས་བསྡད་གི་རེད། མ་གཏོགས་འདི་འདྲ་ཅིག་ལ་ང་གནོད་པ་སྐྱེལ་གི་རེད། འདི་འདྲ་ཅིག་ལ་གནོད་པ་སྐྱེལ་གི་མ་རེད། དཔེར་ན་ང་ཚོ་ཅིག་ཕྱི་ལོགས་ཀྱི་ང་ཚོ་དགྲ་རེད་ཟེར་ནས་ཅིག་ང་ལ་གནོད་པ་སྐྱེལ་ངེས་རེད་ལབ་པ་ཡིན་ན་ཕར་ཕྱོགས་དེ་གོ་སྐབས་ཅིག་རག་ན་སོ་སོ་ལ་གནོད་པ་སྐྱེལ་གི་རེད་མ་གཏོགས་ག་དུས་ཡིན་ན་ང་སོ་སོ་ལ་གནོད་པ་སྐྱེལ་གི་མི་འདུག། ཨོ། སོ་སོ་གི་དགྲ་ཉོན་མོངས་དེ་ག་རེ་རེད་ཟེར་དུས་སྒང་སོ་སོ་ལ་དུས་དང་རྣམ་པ་ཀུན་ཏུ་ཉིན་དང་མཚན་དང་དཔེ་ཁྱོན་ནས་སྐར་མ་སྐར་ཆ་ནས་སོ་སོ་ལ་གནོད་པ་མ་སྐྱེལ་བའི་གོ་སྐབས་རྩ་བ་ཉིད་སྐབས་ཁྱོན་ནས་བསྡད་གི་མ་རེད། ག་དུས་ཡིན་ན། འོ་སོ་སོ་གནོད་པ་དེ་སྐྱེལ་ཡོད་སོང་ཙང་བྱས་ཙང་དེ་འོ་གནོད་པ་བྱེད་པའི་དུས་མཐའ་ཡས་པ། འདི་འདྲ་ཅིག་ལ་གནོད་པ་སྐྱེལ་གི་རེད། འདི་འདྲ་ཅིག་ལ་གནོད་པ་སྐྱེལ་གི་མ་རེད་ཟེར་ནས་རྩ་བ་ཉིད་ནས་ཡོད་མ་རེད། ད་ག་ནང་བཞིན་གྱི་སེམས་ཅན་གྱི་རིགས་ལ་ཡིན་ན་ཡང་རིགས་ཀྱི་ཁྱད་པར་ཡོད་མ་རེད། ཡ་ད་དེ་འདྲ་རེད། དེ་ནི་ཉོན་མོངས་ཀྱི་གྲོགས་བྱར་མི་རིགས་པའི་རྒྱུ་མཚན། ད་ཉོན་མོངས་ལ་གྲོགས་པོ་བསྟེན་རྒྱུ་ཡོད་མ་རེད། དོན་དག་ཉོན་མོངས་ལ་དངོས་གནས་དྲང་ནས་འཛིང་དགོས་ཀྱི་རེད། འཐབ་དགོས་ཀྱི་རེད། ཁོ་ལ་དཔེ་ཁ་གཏད་བཅག་དགོས་ཀྱི་རེད། མ་གཏོགས་ཁོ་ལ་གྲོགས་པོ་བསྟེན་རྒྱུ་ཡོད་མ་རེད། ཁོ་ལ་གྲོགས་པོ་བསྟེན་སོང་ན་ཁོ་ང་ཚོ་ལ་ཡ་དཔེ་ག་ཚོད་ཕ་ག་ཚོད་གྲོགས་པོ་བསྟེན་པ་ཡིན་ན་ཁོ་ང་ཚོ་ལ་དཀའ་ངལ་དེ་ཤུགས་ཆེ་རུ་ཆེ་རུ་བཟོ་གི་རེད། འོ་ད་དཔེ་འདི་ས་བཅད་དེ་ཚོ་དཔེ་མི་སྲིད་ཡག་པོ་ཡོད་རེད། ས་བཅད་རང་གི་སྒང་ལ་མ་དེ་འདྲའི་བསམ་བློ་བཏང་བཞག་ན་ཡང་དངོས་གནས་འོ་དེ་ཕན་ཐོགས་དཔེ་མི་སྲིད་རྒྱ་ཆེན་པོ་འདུག། འོ་དེ་རེད། ད་དང་པོ་དེ་རང་དབང་མེད་པ། སོ་སོ་ལ་རང་དབང་མེད་པ་བྱེད་ཀྱི་རེད། རང་དབང་མེད་པར་བྱེད་པ་ནི། ཞེ་སྡང་སྲེད་སོགས། ཞེ་སྡང་ཟེར་དུས་དེ་ཁོང་ཁྲོ་དངོས་སུ་གསུངས་འདུག། སྲེད་པ་ཟེར་དུས་སྒང་ལ་འདོད་ཆགས་ཟེར་དགོས་རེད། སྲེད། སོགས་ཁོངས་ནང་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ་ད་མ་རིག་པ་དང་ང་རྒྱལ་དང་ཕྲག་དོག་དང་འགྲན་སེམས་ལ་སོགས་པའི་ད་རྩ་ཉོན་ཉེ་ཉོན་གཞན་དག་དེ་ཚོ་ཚང་མ་ཡོད་རེད། སྲེད་སོགས། དགྲ་རྣམས་ནི། བྱས་ཙང་དགྲ། དགྲ་དངོས་གནས་དེ་དེ་རེད། ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ལ། འོ་ང་རང་ཚོ་གི་རྒྱུད་ཀྱི་ང་ཚོ་གི་དགྲ་བོ་དང་མ། འོ་ཞེ་སྡང་འདོད་ཆགས་ཁོང་ཁྲོ་ང་རྒྱལ་དེ་ནི་དཔེ་དེ་ཚོ་གི་འོ་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ལ་སོགས་པ་དེ་ཚོ་ལས་ཁོ་ཚོ་ལ་ལག་པ་དང་རྐང་པ་དང་ཅིག་འོ་དེ་འདྲ་གི་ཅིག་སྟོབས་ཆེན་པོ་འདྲ་བོ་དེ་འདྲ་ཕ་དེ་འདྲ་ཡོད་རེད་པས་ཟེར་ན་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། རྐང་ལག་ལ་སོགས་ཡོད་མིན་ལ། རྐང་པ་དང་ལག་པ་དང་དེ་འདྲ་གི་ཅིག་ཤུགས་ཆེན་པོ་འདྲ་བོ་དེ་འདྲ་ཡོད་རེད་པས་ཟེར་ན་དེ་འདྲ་ཡོད་མ་རེད། དཔའ་མཛངས་མིན་ཡང་། ཡང་དཔེ་ཅིག་ཁོ་དཔའ་བོ་དེ་ཞེ་པོ་ཅིག་དེ་འདྲ་ཅིག་ཡང་མ་རེད། མཛངས་པ་ཟེར་དུས་སྒང་ལ་ཡང་ཅིག་དཔེ་ཐབས་མཁས་པ་ཅིག་དཔེ་ཞེ་པོ་ཅིག་དེ་འདྲ་ཅིག་རེད་པས་ཟེར་ན་ཡང་དེ་འདྲ་མ་རེད། ཅིག་ག་རེ་ལ་ཡིན་ན་ཡང་ཅིག་དཔེ་ཐབས་མཁས་པ་དང་དེ་འདྲ་འོ་དེ་འདྲ་ཅིག་རེད་པས་ཟེར་ན་དེ་འདྲ་ཅིག་ཡང་མ་རེད། དཔའ་མཛངས་མིན་ཡང་། འོ་དེ། ཅིག་བློ་ཁོག་ཆེན་པོ་ཡང་ན་བརྩོན་པ་ཆེན་པོ། ད་འདི་ནང་ལ་བརྩོན་པ་ཆེན་པོ་གསུངས་འདུག་འོ་དེ་འདྲ་གི་ཡང་དཔའ་བ་ཅིག་ཡང་མ་རེད་ལ། འོ་དེ་ནི་ཐབས་ལ་མཁས་པའི་མཛངས་པ་ཅིག་ཡང་མ་རེད། མིན་ཡང་། ཅི་ཞིག་ལྟར། ག་རེ་ཡིན་ན། ད་དེ་འདྲ་ཅིག་མ་རེད་དེ་ཡིན་ན་ཡང་། དེ་དག་གིས་བདག་བྲན་བཞིན་བྱས། ཡིན་ན་ཡང་ག་རེ་ཡིན་ན་ཧ་གོ་མ་སོང་ཟེར་ནོ་ཞེས་རེད་པ་ཡ། ཁོ་དངོས་གནས་དྲང་གནས་ཁོ་ལ་ལག་པ་རྐང་པ་ནི་མི་འདུག་ད་ག་ནང་བཞིན་ཁོ་ལ་ཅིག་མཚོན་ཆ་རྣོན་པོ་འདྲ་བོ་དེ་འདྲ་འཁྱེར་ཡ་མི་འདུག་ཁོ་དཔའ་བློ་ཁོག་འདྲ་བོ་དང་ཁོ་ཐབས་ལ་མཁས་པ་འདྲ་བོ་དང་ཅིག་ཞེ་པོ་དེ་འདྲ་ཅིག་ནི་དེ་རེད་མི་འདུག་ཡིན་ན་ག་རེ་ཡིན་པ་ཡིན་ན་ཡང་ཁོ་ང་དཔེ་བྲན་གཡོག་རང་བྱས་བཞག་གི་འདུག་ཁོ་ང་གཡོག་པོ་རང་། ཁོ་རང་རྒྱལ་པོ་བྱས། ཁོ་ང་གཡོག་པོ་རང་བྱས་ནས་བྲན་གཡོག་ཟེར། འོ་དེ་ནི་དེ། འོ་དེ་དག་གིས་ཟེར་དུས་སྒང་ལ་བྱེད་སྒྲ་ཅན། བདག་བྲན་བཞིན་བྱས་ཟེར། བྲན་བཞིན་ཟེར་གཡོག་པོ་ནང་བཞིན། ད་གཡོག་པོ། ང་ཚོ་སྦྱིན་བདག་བཙན་པོ་ཅིག་གིས་གཡོག་པོ་ལ་སྡུག་པོ་བཏང་བ་བས་ལས་ཀྱང་བརྒྱ་འགྱུར་སྟོང་འགྱུར་ཚེ་འདི་དང་ཕྱི་མ་ཚང་མ་ལ་ཉོན་མོངས་ང་ཚོ་འོ་དེ་ནི་དཔེ་སྡུག་པོ་བཏང་གི་ཡོད་རེད་བ། འོ་དེ་ནི་དེ་འདྲ་བྱེད་ཀྱི་ཡོད་རེད། འོ་དེ་ཡིན་སོང་ཙང་། ཉོན་མོངས་ཀྱིས་སོ་སོ་ལ་རང་དབང་མེད་པ་བྱེད་ཀྱི་ཡོད་སོང་ཙང་། འོ་སོ་སོ་ངེས་པར་དུ་ཉོན་མོངས་སྤང་ཐབས་ལ་འབད་རྩོལ་བྱེད་དགོས་ཀྱི་ཡོད་རེད། ད་དེ་འདྲ་མ་བྱས་པ་ཡིན་ན་ཧ་ཅང་། འོ་དེ་རེད། འོ་ད་དེ་ནི་སྒང་ལ་ཉོན་མོངས་ལ་དགྲ་ཟེར་ཡ་དེ་དངོས་གནས་རེད། དགྲ་ཉོན་མོངས་དུག་གསུམ་དེ་ནི་མ་སྤངས་ན་ཟེར། འོ་རྫ་དཔལ་སྤྲུལ་རིན་པོ་ཆེ་གིས་ད་ལྟ་དེ་སློབ་སྦྱོང་ནང་ལ་བསྟན་འདུག་ཉོན་མོངས་ཉུང་ན་སྡུག་བསྔལ་ཉུང་ཟེར། ད་ཁྱེད་རང་ལ་སྡུག་བསྔལ་ཉུང་ཉུང་མ་གཏོགས་དགོས་ཀྱི་མེད་པ་ཡིན་ན་སོ་སོ་གི་རྒྱུད་ཀྱི་ཉོན་མོངས་དེ་ཤུགས་ཆུང་རེ་བཏང་དགོས་ཀྱི་རེད། ཉོན་མོངས་ཟད་ན་སྡུག་བསྔལ་ཟད་ཟེར། བྱས་ཙང་ཉོན་མོངས་མེད་པ་ཆགས་སོང་ན་དེ་ནས་བཟུང་སྟེ། སྡུག་བསྔལ་གཙང་མ་གཙང་རྐྱང་མེད་པ་ཆགས་འགྲོ་གི་རེད། འོ་དེ་གསུངས་འདུག་མ་གཏོགས། ཁྱེད་རང་སྡུག་བསྔལ་དང་དེ་འདྲའི་དཀའ་ངལ་མང་པོ་ཅིག་བྱེད་དགོས་ན་ལྷག་གཏོར་བཏང་དགོས་ཀྱི་འདུག་བསང་བཏང་དགོས་ཀྱི་འདུག་རླུང་རྟ་བཏགས་ཤོག་འོ་ཡ་དེ་ནས་ཅིག་དཔེ་ཞབས་བརྟན་སྐུ་རིམ་འདྲ་མི་འདྲ་སྒྲུབ་ཤོག་འོ་དེ་ནས་ཅིག་གི་ལྷ་གི་གནོད་བྱ། ཅིག་གི་ཀླུ་གི་གནོད་བྱ། ཡི་དྭགས་ཀྱི་གནོད་བྱ། གཞི་བདག་གི་གནོད་བྱ། ལྷ་འཁྲུགས་བྱ། ཀླུ་འཁྲུགས་བྱ་ཟེར་ནས་རྩ་བ་ཉིད་ནས་གསུང་གི་མི་འདུག་སྡུག་བསྔལ་དང་དཀའ་ངལ་ཚང་མ་དང་དགྲ་བོ་ཞེ་སྡང་ལ་སོགས་པའི་ཉོན་མོངས་དེ་ཚོ་གིས་བྱེད་ཀྱི་ཡོད་རེད། དེ་མེད་པ་བཟོ་བཞག་ན་དཀའ་ངལ་དང་སྡུག་བསྔལ་དང་རྙོག་དྲ་ཚང་མ་སེལ་འགྲོ་གི་རེད། དེ་མེད་པ་བཟོ་མ་ཐུབ་བར་དུ་དཀའ་ངལ་དང་རྙོག་དྲ་ཚང་མ་དང་རང་འཇགས་བསྡད་ཀྱི་རེད། འོ་ད་དེ་གསུངས་འདུག་ཡ་ད་དེ་རིང་ཚོ་ཡང་དེ་ཆ་ན་མ་དོ་ཡང་ཆུ་ཚོད་དེ་དེ་འདྲའི་ཆེ། ད་འདི་ནི་མ་དཔེ་མི་སྲིད་ཡག་པོ་འདུག་ཨ་ནི་རྣམ་པ་ཚོ་ངེས་པར་དུ་བསྐྱར་སྦྱོང་ཡག་པོ་གནང་རོགས་གནང་། སློབ་ཕྲུག་ཚོ་ནི་དེ་ལས་ཀྱང་འདི་ནི་ད་མགོ་ནས་མ་ཡ་དེ་ང་ཚོ་ལེའུ་4་པ་བར་དུ་འགྲོ་ཚར་ཡིན་སོང་ཙང་ལེའུ་དང་པོ་དང་དེ་ཚོ་ངེས་པར་དུ་ཡག་པོ་སྦྱང་དགོས་རེད་མ་གཏོགས་རྗེས་མ་ཡང་ང་ཚོ་འོ་ཅིག་དེ་ན་ཚ་དེ་བལྟས་ཚེ་འོ་དེ་ནི་ཤུགས་ཆུང་རེ་འགྲོ་དེ་ནི་བྱས་པ་ཡིན་ན་མཉམ་དུ་འཛོམས་པ་ཡིན་ན་ཡང་ཡིག་ཚད་དེ་ནི་ཡོད་རེད་པ། འོ་དེ་ཡང་དྲན་གསོ་གི་ཚུལ་དུ་ཡང་ཅིག་ཞུས་ན་མ་གཏོགས་ཡང་རྣམ་པ་ཚོ་བལྟས་ཚེ་དྲན་པ་བརྗེད་སོང་པ་ཡིན་ན་ཡང་ཡག་པོ་མི་འདུག་རེད་པ། ལགས་སོ།